ད་དེ་ཐོག་མ་དེ་ལ་ཡ་ང་ཚོ་ཨ་ནི་མར་དགོན་དབྱར་ཆོས་ཆེན་མོ་གསན་གཟིགས་གནང་མཁན་གྱི་འཕགས་ཚོགས་དགེ་འདུན་གྱི་སྡེ་བཙུན་པ་དང་བཙུན་མ་རྣམ་པ་དང་། ད་ནང་བཞིན་གྱི་ཅིག་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ། ད་ནང་བཞིན་གྱི་ཅིག་དད་པ་དང་ལྡན་པའི་གི་ཁྱིམ་པ་ཕོ་མོ་ཡོངས་སུ་རྫོགས་པ་ལ་ཡ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་ཡིན། ད་དེ་རིང་དེ་2025་ལོའི་གི་ད་དབྱར་ཆོས་ཉི་མ་གཉིས་པ་དེ་ཆགས་བསྡད་ཡོད་རེད། ད་དེ་ཁ་སང་རུང་བ་མེད་པའི་ཤིས་བརྗོད་ཞུས་པ་རེད་པ། ད་དེ་མ་མུ་མཐུད་ནས་དེའི་འཕྲོ་མཐུད་ནས་མར་ཞུ་ཡ་ཐུག་ཟིན་ད། ད་དེ་ལ་རུང་བ་མ་ཡིན་པའི་ཤིས་བརྗོད་དེ་ཞུ་བའི་སྐབས་ལ་ཡ། ད་དོན་ཚན་རེད་པ་དེ། དོན་ཚན་མར་བསྡུ་ཡོང་དུས་ཙང་ནས་ཨ་ནི་དོན་ཚན་ཕལ་ཆེར་ཁ་ཤས་ཤིག་ཐོག་ནས་མར་ཞུ་དགོས་ཡོད་རེད། ད་དེའི་ནང་ནས་ཁ་སང་དང་པོ་རྒྱབ་ལྗོངས་སྤྱི་བཤད། ཨ་ནི་དོན་རྐྱེན་བྱུང་སྟངས་ད་ག་ནང་བཞིན་དགེ་འདུན་འདུ་འཛོམས་བྱས་པ་ཟེར་ན་འདྲ་འདུག་བཀའ་བསྡུ་བྱས་པའི་སྐོར་དང་དེ་ཚོ་ཞུས་ཟིན་པ་རེད། ད་དེ་རིང་འདི་ལ་ཡ་ཤིས་བརྗོད་དེ་པཱ་ལི་དང་ཨ་ནི་བོད་འགྱུར་དེ་བསྡུར་བྱས་ཅིག་ཞུས་པ་ཡིན་ན་ཡང་མ་འགྲོ་བསམ་དྲན་སོང་། དེ་ག་རེ་ཞུས་པ་ཡིན་ན་སྤྱིར་བཏང་གི་ད་ཤིས་བརྗོད་པོ་དེ་པཱ་ལི་གི་འདུལ་བ་གཅིག་པོ་མ་རེད། ཨ་ནི་དེ་ཅིག་ས་དོན་སྡེ་པའི་འདུལ་བ་དང་ཆོས་སྲུང་སྡེ་པའི་འདུལ་བ་དང་། ཐམས་ཅད་ཡོན་གནས་འདུལ་བ་དང་། ཨ་ནི་ད་ནང་བཞིན་གྱི་ཅིག་འདུལ་བ་མི་འདྲ་དེ་འདྲ་ཁ་ཤས་ཅིག་ནང་ཡོང་བསྡད་འདུག་བ། སྡེ་པ་མི་འདྲ་བའི་གི་འདུལ་བ་མི་འདྲ་བ་ཁ་ཤས་ཅིག་ནང་ལ་ཡོང་བསྡད་འདུག་ད་ཡིན་ན་ཚང་མ་ཞུ་དགོས་བྱུང་ན་དུས་ཚོད་འདང་གི་ཡོད་མ་རེད། བྱས་ཙང་ད་དེ་རིང་འདིར་གཙོ་བོ་དེ་གནས་བརྟན་སྡེ་པའི་འདུལ་བ་དང་། ཨ་ནི་ད་ང་རང་ཚོ་བོད་ཀྱི་ནང་པ་སངས་རྒྱས་པའི་གི་ད་གཞི་ཐམས་ཅད་ཡོད་གནས་ཀྱི་འདུལ་བ་ལུང་ཕྲན་ཚེགས་གཉིས་པོ་དེ་ཕར་བསྡུར་བྱས་མདོར་བསྡུས་འགྲེལ་བཤད་ཞུས་པ་ཡིན་ན་སྤྱིར་བཏང་ད་ཁ་སང་ཞིག་ཞུས་པ་རེད་བ། ད་ཡིན་ནའི་ད་དེ་མ་ཅིག་ཏོག་ཙམ་ཅིག་གསལ་པོ་རུ་ཆགས་ཅིག་དོན་དག་ལ་ཡ་ད་ངས་ཏོག་ཙམ་ཅིག་རེ་རེ་བཞིན་དུ་ཅིག་འགྲེལ་བཤད་རུ་ཞུས་ན་བསམ་དྲན་སོང་། དེ་འདྲ་ཡིན་དུས་ད་དེ་ལ་ཡ་ངས་ལ་ཡ་འདི་ཟེར་གནང་བ་ཡིན་ན། ད་ལྟ་གནས་བརྟན་སྡེ་པའི་གི་ཕུང་པོ་ལས་མར་དེ་ནས་རུང་བ་མ་ཡིན་པའི་གཞི་བཅུ་དེ་གོ་རིམ་མར་ཡོང་སྟངས་རུ་དེ། ད་དང་པོ་ར་སའི་རུང་བ་ཟེར། ད་དེ་ནས་གཉིས་པ་སོར་མོ་གཉིས་ཀྱི་རུང་བ་ཟེར། དེ་ནས་མར་ཡོང་བསྡད་འདུག་བ། ད་བོད་འགྱུར་གཞི་ཐམས་ཅད་ཡོད་གནས་ཀྱི་འདུལ་བ་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་ཡ། ཨ་ནི་མར་གོ་རིམ་ཡོང་སྟངས་རུ་དེ། ཨ་ནི་གནས་བརྟན་སྡེ་པའི་འདུལ་བ་དང་པཱ་ལིའི་གི་འདུལ་བ་དང་དེ་མཐུན་གྱི་མི་འདུག་དེ་འདྲ་ཡིན་དུས་ཙང་ད་དེ་གོ་རིམ་དེ་ཨང་གྲངས་དེ། ཨ་ནི་བོད་འགྱུར་གཞི་ཐམས་ཅད་ཡོད་གནས་ཀྱི་གོ་རིམ་ག་རེ་ཡིན་པ་ཨང་གྲངས་དེ་དེ་ནང་བཞིན་ཅིག་བཀོད། ཡིན་ན་ཡང་ཨ་ནི་ནང་དོན་དེ་ཨ་ནི་གནས་བརྟན་སྡེ་པའི་གི་འདུལ་བ་དང་མཐུན་པ་བྱས་ནས་ཟེར་བ་རེད་པས། ད་དེ་འདྲ་བྱས་བྱས་མར་བཀོད་ཡོད། གཙོ་བོ་གནས་བརྟན་པའི་སྡེ་པའི་གི་འདུལ་བ་དེ་ད་གལ་ཆེ་བ་ཟེར་ན་འདྲ་འདུག་དེ་ལ་ཕར་བསྟུན་བྱས་ཨ་ནི་གོ་རིམ་དེ་འདུག་སེ་མར་བཞག་བཞག་པ་ཡིན། བྱས་ཙང་ཨང་ཀི་དེ་ལ་བལྟས་པ་ཡིན་ན་ལམ་སང་བོད་འགྱུར་གཞི་ཐམས་ཅད་ཡོད་གནས་ཀྱི་རུང་བ་མ་ཡིན་པའི་གཞི་བཅུའི་གི་གོ་རིམ་ག་འདྲ་ཡིན་པ་དེ་མཁྱེན་གྱི་ཡོད་རེད། ད་ཡིན་ན་མར་ད་རེས་བཀོད་སྟངས་དེ་མར་གནས་བརྟན་པའི་སྡེ་པའི་གི་རུང་བ་མ་ཡིན་པའི་གཞི་བཅུ་ལ་ཕར་བསྟུན་བྱས་ནས་མར་བཀོད་བཞག་པ་དེ་འདྲ་ཞིག་རེད། དེ་འདྲ་ཡིན་ན་ད་དེའི་ནང་ནས་ད་གནས་བརྟན་པའི་སྡེ་པའི་གི་ཕུང་པོའི་ནང་ནས་གསུངས་པའི་གི་གཞི་དང་པོ་དེ་ག་རེ་ཟེར་ན་ར་ཚས་རུང་བ་ཟེར་ཡ་དེ་རེད། ར་ཚས་རུང་བ་ཟེར་ཡ་དེ་ག་འདྲ་ཅིག་རེད། འགྲེལ་བཤད་ཞུས་པ་ཡིན་ན། ཨ་ནི་པཱ་ལིའི་གི་འདུལ་བའི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། མཚམས་མེད་པའི་སྐབས་ལ་ཡ། ཨ་ནི་ད་ཅིག་མཚམས་མེད་པའི་སྐབས་ལ་ཡང་ཕན་ཐོགས་ཡོང་ཡག་གི་ཆེད་དུ། ཨ་ནི་ད་ལྟ་ནས་ཅིག་ཚྭ་དེ་ཚོ་རྭ་ཅོའི་གི་ནང་ལོགས། རྭ་ཅོའི་གི་སྣོད། རྭ་ཅོ་ལས་བཟོས་བཞག་པའི་སྣོད་དེ་འདྲ་གི་ནང་ལོགས་ལ་བས་གསོག་འཇོག་བྱས་ན་འགྲིག་གི་རེད་པས་བྱས་བྱས་དེ་འདྲ་ཅིག་དྲི་བ་ཅིག་དྲིས་ཡོད་རེད། དེ་འདྲ་ཡིན་དུས་དེ་ལ་ལྟ་ཡོང་དུས་ཙང་ནས་ད་གནད་འགག་རུ་ག་རེ་ཆགས་བསྡད་འདུག་ཟེར་ན། འདུལ་བའི་ནང་ལོགས་ལ་སྤྱིར་བཏང་གི་དགེ་སློང་དེ་ཚོའི་གི་ཨ་ནི་ ད་གཙོ་བོ་ཟས་བསོད་སྙོམས་ལ་སྤྱོད་ཀྱི་ཡོད་རེད་པ། ཟས་བསོད་སྙོམས་ལ་སྤྱོད་ཀྱི་ཡོད་པ་ཡིན་དུས་ཙང་ད་དེ་རིང་སློང་མོ་བརྒྱབ་ནས་ཐོབ་པའི་གི་ཟས་ག་རེ་ཡིན་པ་དེ་ཨ་ནི་དེ་རིང་ཟ་བ་མ་གཏོགས་པའི་གི་ཨ་ནི་ཟས་ལྷག་མ་དེ་ཚོ་སང་ཉིན་གྱི་ཆེད་དུ་བའི་ཉར་ཚགས་བྱས་ནས་ཨ་ནི་ག་རེ་རེད། དེ་འདྲ་བྱས་ཉར་ཚགས་བྱས་ནས་ཨ་ནི་བའི་གསོག་འཇོག་བྱེད་ཆོག་གི་ཡོད་མ་རེད། དེ་གསོག་འཇོག་བྱས་པ་ཡིན་ན་གསོག་འཇོག་གི་ལྟུང་བ་ཟེར་ཅིག་ཕོག་ཡ་ཡོད་རེད། གསོག་འཇོག་བྱེད་ཆོག་གི་ཡོད་མ་རེད། ད་ཡིན་ན་ཡང་། ཚྭ་དེ་ཡང་ཟས་གཞན་དག་དང་མི་འདྲ་བར་ཚྭ་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། སྤྱིར་བཏང་གི་གཟུགས་པོ་ལ་ཡང་ཚྭ་མེད་པ་ཡིན་ན་འགྲིག་གི་མ་རེད་ཟེར་ལབ་འདུག་བ། བྱས་ཙང་ཚྭ་ཟེར་ཡ་དེ་ངེས་པར་དུ་དགོས་བསྡད་པ་ཅིག་ད་དེང་སང་ཚན་རིག་པས་ཚྭ་ཟེར་ཡ་དེ་གལ་ཆེན་པོ་ཡིན་པ་ཅིག་ཤེས་ཀྱི་ཡོད་རེད་བ། དེ་ནས་ཡིན་དུས་ཚྭ་ཟེར་ཡ་དེ་ཨ་ནི་ཟས་གཞན་དག་དང་མི་འདྲ་བར་ངེས་པར་དུ་དགོས་པའི་ད་ཟས་རིགས་ཅིག་ཡིན་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཚྭ་དེ་ཟས་གཞན་དག་དང་རྩ་ནས་འདྲ་གི་མ་རེད། ཨ་ནི་དེའི་སྒང་ལ་ཚྭ་ཟེར་ཡ་དེ་ཡང་ཁོ་རྩ་ཆེན་པོ་རུ་ཅིག་ཐོབ་ཡག་དཀའ་ལས་ཁག་པོ་ཡོད་པ་བྱས། ཨ་ནི་ས་ཆ་ཁ་ཤས་ལ་ལྷག་པར་དུ་ཡང་ཚྭ་དེ་ལས་སླ་པོ་རག་གི་མེད་པ་ཡིན་དུས་ཙང་ནས་ཨ་ནི་ད་ལྟ་ཚྭ་ཡོད་ཐོག་དེ་ལ་ཡ་ཕར་ཚྭ་དེ་ཚོ་ཕར་གསོག་འཇོག་བྱས་ནས་བཞག་བཞག་པ་ཡིན་ན་ཡག་པོ་ཡོད་མ་རེད་པས་བྱས་བྱས་དེ་འདྲས་ཀྱི་བའི་རེ་འདུན་ཟེར་ན་འདྲ་དེ་འདྲས་ཀྱི་ཨ་ནི་དགོས་འདུན་བཏོན་མཁན་དེ་འདྲས་བྱུང་ཡོད་པ་དེ་ཕལ་ཆེར་གསལ་པོ་ཡིན་ས་རེད། ད་སྐབས་དེ་དུས་ཙང་ནས་འདི་འདྲས་ཀྱི་རེ་བ་བཏོན་མཁན་དེ་གཙོ་བོ་དེ་ཡངས་པ་ཅན་པའི་དགེ་སློང་དེ་ཚོ་རེད་བ། དེ་འདྲ་ཡིན་དུས་ཡངས་པ་ཅན་ལ་ཡང་སྐབས་དེ་དུས་ཅིག་ཚྭ་རག་ཡག་ལ་དཀའ་ངལ་ཡོད་རེད་དང་ཡོད་མ་རེད་བྱས་བྱས་བཤད་པ་ཡིན་ན་ད་དེ་ང་ཚོས་བཤད་ཐུབ་ཡག་དཀའ་ལས་ཁག་པོ་རེད་བ། ཡིན་ན་ཡང་དགེ་འདུན་པ་རྣམས་ཀྱི་ཅིག་འཚོ་བ་ལ་ཡང་དཀའ་ངལ་མི་འཕྲད་པའི་དོན་དག་ལ་ཡང་ཨ་ནི་ཅིག་ཚྭ་ཟེར་ཡག་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་དེ་ཨ་ནི་ཏོག་ཙམ་ཅིག་གསོག་འཇོག་བྱས་ནས་ཉར་བསྡད་པ་ཡིན་ན་ཨ་ནི་ཡག་པོ་ཡོད་མ་རེད་པས་བྱས་དེ་འདྲས་ཀྱི་བསམ་འཆར་བཏོན་མཁན་དེ་འདྲས་ཀྱི་རེ་བ་བཏོན་མཁན་དེ་འདྲས་བྱུང་ཡོད་སྲིད་པ་རེད་ཤག་དེ་འདྲས་ཡིན་དུས། གལ་སྲིད་སྟོན་པ་ཞལ་བཞུགས་ཏེ་ཡོད་པ་ཡིན་ན་དམིགས་བསལ་ད་ཁོ་ཟས་གཞན་དག་མིན་ནའི་ཚྭ་ཟེར་ཡག་དེ་ད་ཁོ་གལ་ཆེན་པོ་ཞིག་ཆགས་ཏེ་ཡོད་པ་ཡིན་དུས་ཙང་ནས་གཅིག་བྱས་ན་དེ་ལ་དམིགས་བསལ་གནང་སྲིད་པ་འདྲ་པོ་ཅིག་གནང་བ་གནང་སྲིད་པ་འདྲ་པོ་ཅིག་ཕལ་ཆེར་ཡིན་ས་རེད་བསམ་བསམ་རུ་འདུག་དཔེར་ན་ཇི་སྲིད་འཚོ་སྐྱོང་གི་སྨན་ནང་བཞིན་བྱས་བྱས་དེ་ལ་ཡང་གནང་བ་གནང་སྲིད་པ་འདྲ་པོ་ཅིག་དེ་འདྲ་འདྲ་པོ་ཅིག་ཡོང་ས་རེད་བསམ་བསམ་རུ། བྱས་ཙང་སྐབས་འདི་ལ་ཡང་ཚྭ་ཡི་རུང་བ་ཟེར་ཡག་དེ་དམིགས་བསལ་ཚྭ་དེ་བས། དམིགས་བསལ་བྱས་བྱས་ཨ་ནི་དེ་ལས་གསོག་འཇོག་བྱེད་དགོས་ཡག་གི་རེ་བ་བཏོན་དགོས་ཡག་གི་རྒྱུ་མཚན་འདི་ད་ཚྭ་མེད་པ་ཡིན་ན་ཨ་ནི་མི་འཚོ་ཐུབ་ཀྱི་མེད་པ་ཡིན་དུས་ཙང་དེ་འདྲས་ཀྱི་ད་དགོས་པ་དང་རྒྱུ་མཚན་དེ་འདྲ་ཅིག་བསམ་བློ་བཏང་པ་མེད་འགྲོ་བསམ་བསམ་རུ་དེ་འདྲ་ཞིག་འདུག་བྱས་ཙང་ད་གཞི་དང་པོ་དེ་ར་ཚས་རུང་བ་གནས་བརྟན་སྡེ་པའི་གཞི་དང་པོ་དེ་དང་ད་ལྟ་བོད་འགྱུར་གཞི་ཐམས་ཅད་ཡོད་གནས་ཀྱི་གཞི་བཞི་པ་ཚས་རུང་བ་ཟེར་ཡ་དེ་གཉིས་དོན་དག་གཅིག་པ་ཆགས་བསྡད་ཡོད་རེད། ད་དེ་ནས་གནས་བརྟན་སྡེ་པའི་གི་རུང་བ་མ་ཡིན་པའི་གཞི། ད་རུང་བ་མ་ཡིན་པའི་ཟེར་ན་འདྲ་འདུག་ད་གཞི་གཉིས་པ་དེ་ག་རེ་ཟེར་ན་སོར་མོ་གཉིས་ཀྱི་རུང་བ་ཟེར་ཡ་དེ་ཆགས་བསྡད་ཡོད་རེད། སོར་མོ་གཉིས་ཀྱི་རུང་བ་ཟེར་ཡ་དེ་ད་བོད་འགྱུར་གྱི་གཞི་ཐམས་ཅད་ཡོད་གནས་འདུལ་བ་ལ་ཕར་ད་བསྡུར་བ་ཡིན་པ་ཡིན་ན་ཨ་ནི་བོད་འགྱུར་གཞི་ཐམས་ཅད་ཡོད་གནས་ཀྱི་ད་དེ་གཞི་དྲུག་པ་དེ་ཆགས་བསྡད་ཡོད་རེད། བྱས་ཙང་ཁོ་རང་གཉིས་གོ་རིམ་བཀོད་སྟངས་ཏོག་ཙམ་འདྲ་གི་མི་འདུག་ག་དེ་ནས་ཡིན་དུས་ད་སོར་མོ་གཉིས་ཀྱི་རུང་བ་ཟེར་ཡ་དེ་ལ་ཡ་ཨ་ནི། སོར་མོ་གཉིས་ཀྱི་རུང་བ་ཟེར་ཡ་དོན་དག་དེ་ག་རེ་རེད་ཟེར་ལབ་ཡིན་ན། པཱ་ལིའི་གི་འདུལ་བའི་ནང་ལོགས་ལ་ཡ། གུང་ཚིགས་ཡོལ་ནས་གུང་ཡོལ་ནས་གྲིབ་མ་སོར་མོ་གཉིས་ཀྱིས་ལྷག་པའི་ཚེ་ཟེར་བ། གུང་ཡོལ་ནས་ཨ་ནི་ཐུར་གྲིབ། སྔོན་མ་ད་ཆུ་ཚོད་ཅིག་ད་ཡོད་མ་རེད་བ། ཐུར་མ་གི་ཨ་ནི་ཉི་མའི་གི་གྲིབ་སོ་འཇལ་ནས་དེ་འདྲས་ཀྱི་ཐོག་ནས་ཨ་ནི་དུས་ཚོད་ག་རེ་ག་འདྲ་ཅིག་ལ་སླེབས་ཀྱི་འདུག་བརྟག་དཔྱད་བྱེད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ད་ཐུར་གྲིབ་ཀྱི་འཇལ་ཡོང་བའི་སྐབས་ལ་ཡ་ཉིན་གུང་ཡོལ་ནས་ཨ་ནི་ད་གྲིབ་མ་སོར་གཉིས་ཀྱི་ཅིག་ལྷག་པ་དེ་འདྲས་ཀྱི་དུས་ཚོད་ལ་ཡ་ཨ་ནི་ཟས་ཟས་ན་འགྲིག་གི་རེད་པས་ཟེར་ཅིག་ད་དེ་འདྲས་ཅིག་གི་སྐད་ཆ་ཞིག་དྲིས་ཡོད་རེད། དེ་ལ་བལྟས་པ་ཡིན་ན་ད་ང་ཚོའི་གི་སོར་གཉིས་ཀྱི་རུང་བ་ཟེར་དེ་པཱ་ལིའི་གི་འདུལ་བའི་ནང་ལོགས་ལ་ཡ་འགྲེལ་བཤད་སྐྱོན་སྟངས་རུ་ག་རེ་སྐྱོན་པ་ཡིན་པ་དེ་ང་ཚོས་ག་ལ་གང་འཚམ་རུ་ཚོད་དཔག་བྱེད་ཐུབ་ཡོད་རེད། ག་རེ་ཟེར་ན་ད་སོར་གཉིས་ཀྱི་ཟེར་དེ་གཙོ་བོ་ཕྱི་དྲོའི་ཁ་ཟས་ཟ་མི་ཆོག་པ་ཡིན་པ་ཅིག་རེད་བ། ཉིན་གུང་ཡོལ་ནས་ཕྱི་དྲོའི་ཁ་ཟས་ཟ་ཆོག་གི་ཡོད་མ་རེད་བ། ཡིན་ན་ཡང་སྐབས་འདི་ལ་སོར་གཉིས་ཀྱིས་ལྷག་པ་ཟེར་དེ་ཉིན་གུང་ཡོལ་ནས་སོར་གཉིས་ཕྱིན་པ་ཡིན་ན་ཡང་ད་དུང་ཨ་ནི་ད་ཁ་ལག་ཟ་ཆོག་པ་འདྲ་པོ་ཅིག་ད་མདོར་ན་ཕྱི་དྲོའི་ཁ་ཟས་ཟ་ཡག་ལ་ཡ་ཏོག་ཙམ་ཅིག་བག་ཡངས་བྱེད་ཡག་རུ་དེ་འདྲ་ཅིག་གི་ད་སྐབས་དེ་དུས་ཙང་རེ་བ་རུ་དེ་འདྲ་ཅིག་བཏོན་འདུག་བསམ་པ་རུ་ཅིག་དེ་འདྲ་ཞིག་འདུག་བོད་འགྱུར་གཞི་ཐམས་ཅད་ཡོད་གནས་ཀྱི་འདུལ་བའི་ནང་ལོགས་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ན་ཡང་། པཱ་ལིའི་གི་འདུལ་བའི་ནང་ནས་གསུང་སྟངས་དེ་དང་ཏོག་ཙམ་འདྲ་གི་ཡོད་མ་རེད། པཱ་ལིའི་གི་འདུལ་བ་དང་དུས་ཚོད་ཀྱི་ཐོག་ནས་འགྲེལ་བཤད་སྐྱོན་གྱི་ཡོད་རེད་པ། ཡིན་ན་ཡང་བོད་འགྱུར་གཞི་ཐམས་ཅད་ཡོད་གནས་ཀྱི་འདུལ་བའི་ནང་ལོགས་ལ་ཡང་ལྷག་མར་མ་བྱས་པའི་བཟའ་བ་དང་བཅའ་བ་སོར་མོ་གཉིས་བྱས་ཏེ་ཟོས་ནས་སོར་མོ་གཉིས་ཀྱིས་རུང་བར་བྱེད་དོ་གསུངས་ཡོད་རེད་པ། ད་དེའི་གོ་བ་དེ་ག་འདྲ་ཞིག་ལེན་དགོས་ཡོད་རེད་ཟེར་ན། སྤྱིར་བཏང་དགེ་སློང་གིས་ད་ང་དཔེར་ན་ཅིག་ཞལ་ལག་རུ་ཅིག་མཆོད་ནས་རེད་པ། ཞལ་ལག་མཆོད་ནས་ད་ང་གྲོད་ཁོག་རྒྱགས་སོང་། ད་ཟ་གི་མིན་བྱས་བྱས་ལབ་པའི་རྗེས་ལ་ཡ་ཨ་ནི་ཟས་ལྷག་མ་ལུས་པ་དེ་ལ་ཡ་ལྷག་མར་བྱས་པའི་ཟས་དེ་འདྲ་བྱས་བྱས་གསུང་གི་འདུག་བ། དེ་འདྲ་ཡིན་དུས་སྤྱིར་བཏང་དགོན་པའི་ནང་ལོགས་ལ་ཡིན་ནའང་འདྲ། ཡང་ན་སྦྱིན་བདག་གིས་གདན་འདྲེན་ཞུས་བྱས་ནས་མཆོད་སྟོན་བཤམས་པའི་སྐབས་ལ་ཡ་ཨ་ནི་དགེ་སློང་གིས་ད་ཞལ་ལག་མཆོད་ཚར་བའི་རྗེས་ལ་ཡ་ཨ་ནི་གདན་ལ་ཡ་ལངས་ཚར་བ་ཡིན་ན་ཞལ་ལག་མཆོད་ཚར་བ་བྱས། ཨ་ནི་དེའི་སྒང་ལ་ཡ་ཨ་ནི་བཞུགས་སའི་གི་བཞུགས་གདན་ཐོག་ནས་ཡ་ལངས་ཚར་ཡིན་པ་ཡིན་ན། ཨ་ནི་དེའི་རྗེས་ལ་ཡ་ཨ་ནི་སྦྱིན་བདག་གིས་ཟས་གསར་པ་དང་ཤིང་ཏོག་ལ་སོགས་པ་ག་རེ་འཁྱེར་ཡོང་གི་ཡོད་པ་ཡིན་ན་ཡང་དེ་ཟ་ཆོག་གི་ཡོད་མ་རེད། ཟ་ཆོག་གི་ཡོད་མ་རེད་ལ། ད་དེ་རིང་ངས་ཟ་མཚམས་བཞག་ཚར་ཡིན། ད་སང་ཉིན་ཟ་ཡག་ཆེད་དུ་ཉར་གི་ཡིན་ཟེར་ལབ་པ་ཡིན་ན་ཡང་དེ་འགྲིག་གི་ཡོད་མ་རེད། ཉར་བ་ཡིན་ན་གསོག་འཇོག་བྱས་པའི་ལྟུང་བ་ཕོག་གི་ཡོད་རེད་པ། དེ་འདྲ་ཡིན་དུས་ད་མུ་མཐུད་ནས་ཟ་ཆོག་གི་ཡོད་མ་རེད། སང་ཉིན་ཟ་རྒྱུའི་ཆེད་དུ་ཉར་ཆོག་གི་ཡོད་མ་རེད། ཡིན་ན་ཡང་ད་དེ་འདྲས་བྱས་པ་ཡིན་ན་དཀའ་ངལ་ཅིག་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། དཔེར་ན་ད་ད་གིན་ཞལ་ལག་མཆོད་ཚར་ཡོད་ན་ད་དུང་སྦྱིན་བདག་དེ་ཚོས་ཀྱིས་ཡང་སྦྱིན་བདག་ཁ་ཤས་ཀྱིས་ཞལ་ལག་ཕུལ་རྒྱུ་མ་བྱུང་བ་དེ་འདྲས་སྦྱིན་བདག་དེ་འདྲས་སླེབས་ཡོང་བྱས་དེ་ཚོའི་ཞལ་ལག་ཅིག་ཕུལ་དགོས་ཀྱི་ཡོད་ལབ་པ་ཡིན་མིན་ན། ད་ང་ཁ་ལག་བཟས་ཚར་ཡིན། ད་ཟ་ན་འགྲིག་གི་མ་རེད་ཞེས་ལབ་པ་ཡིན་ན། ཨ་ནི་སྦྱིན་བདག་དེ་ཚོས་ཀྱི་འདོད་བློ་བསྐང་མི་ཐུབ་པ་དང་། ཨ་ནི་ཅིག་སྦྱིན་བདག་དེ་ཚོའི་བསོད་ནམས་ཀྱི་ཚོགས་གསོག་ཡ་ལ་ཡང་ཁོ་ཅིག་ག་རེ་ཞུ་རེད། སྐྱོན་འདྲ་པོ་ཅིག་དགག་བྱ་འདྲ་པོ་ཡོང་གི་ཡོད་པ་ཡིན་དུས་ཙ་ནས། ད་དེ་ལ་ཐབས་ཤེས་ག་རེ་བྱེད་དགོས་རེད་ཟེར་ན། སྐབས་དེ་དུས་ཙ་ནས་ད་དུང་ཞལ་ལག་བཞེས་ཚར་མེད་པའི་དགེ་སློང་ཅིག་བཙལ་བྱས། ད་ཞལ་ལག་བཞེས་ཚར་བ་དེ་ཚོ། ཞལ་ལག་བཞེས་ཚར་བའི་དགེ་སློང་དེ་ཚོས་ཀྱི་ད་དུང་ཞལ་ལག་བཞེས་ཚར་མེད་པའི་དགེ་སློང་ཅིག་བཙལ་བྱས། ཨ་ནི་དེ་ལ་ཡང་གསར་དུ་ཕུལ་བའི་གི་ཟས་དེ་ཚོ་ཚུར་ལེན་དུ་བཅུག་ལེན་དུ་བཅུག་ཨ་ནི་ལྷག་མ་དེ་ཚོ་ལ་ཡང་ལྷག་མར་བྱས་པའི་གི་ཆོ་ག་ཟེར་ཡ་ཅིག་བྱ་ཡོད་རེད། ཆོ་ག་དེ་བྱས་ཚར་ནས། བྱས་ཚར་བའི་རྗེས་ལ་ཨ་ནི་གཞི་ནས་ད་ད་ད་གིན་གསར་དུ་ཕུལ་བཞག་པའི་གི་ཟས་དེ་ཚོ་དགེ་སློང་དེ་ཚོའི་གི་དགེ་སློང་གཞན་དག་དེ་ཚོ་ལ་ཡང་བགོ་བཤའ་བརྒྱབ་ནས་རེད་པ། ཞལ་ལག་མཆོད་ཚར་བ་ཡིན་མིན་ནས་དེ་ཚོ་ལ་ཕར་བགོ་བཤའ་བརྒྱབ་ནས་ཟས་པ་ཡིན་ན་ཟ་ཆོག་གི་ཡོད་རེད། ད་ཡིན་ན་ད་དེ་རྙོག་དྲ་ཚ་པོ་ཞེ་པོ་ཅིག་རེད་འདུག་བ། ཅིག་ལམ་སང་ཅིག་ཟ་ཆོག་ཆོག་ཅིག་མེད་པ། ད་དེ་ལ་ཁོ་ཅིག་དེའི་ནང་ལོགས་ལ་ཅིག་བརྒྱུད་རིམ་འདྲ་པོ་རྙོག་དྲ་ཚ་པོ་ཞེ་པོ་ཅིག་བརྒྱུད་དགོས་ཡ་ཅིག་ཆགས་ཀྱི་ཡོད་པ་ཡིན་དུས། ད་དེ་འདྲས་ཀྱི་ཅིག་རྙོག་དྲ་ཚ་པོ་མི་ཡོང་ཡག་གི་ཆེད་དུ་ད་སོར་མོ་གཉིས་ཀྱིས་རུང་བ་བྱས་པ་ཟེར་ཡ་དེ། ད་སོར་མོ་གཉིས་ཀྱིས་རུང་བ་བྱས་པ་ཟེར་ཡ་དེ། སྤྱིར་བཏང་གི་ད་རྒྱ་གར་ཁ་ལག་ཟ་དུས་ཙང་ད་ཁྱེད་རང་ཚང་མས་མཁྱེན་གྱི་རེད། རྒྱ་གར་ཁ་ལག་ཟ་དུས་ཙང་ནི་ལག་པའི་གི་སོར་མོའི་གི་ཨ་ནི་ལེན་ནས་ལག་པས་ཟ་གི་རེད་བ། ཐུར་མ་དེ་ཚོ་ཞེ་དྲག་བེད་སྤྱོད་གཏོང་གི་མ་རེད་བ། ལག་པས་ཚུར་ལེན་གྱི་སོར་མོ་ལག་པའི་སོར་མོས་ལེན་ནས་ཟ་གི་རེད་བ། དེ་ནས་ཡིན་དུས་སོར་མོ་གཉིས་ཀྱིས་ཟ་བ་ཟེར་ཡ་དེ་ལ་ཡ་ད་དོན་དག་རུ་ངོ་མ་ག་འདྲ་ཅིག་ཡོད། དེའི་མཚོན་དོན་ག་རེ་ཡིན་མིན་ཏག་ཏག་ཅིག་ང་ཚོས་བཤད་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། ཡིན་ན་ཡང་གཅིག་བྱས་པ་ཡིན་ན་ད་སོར་མོ་གཉིས་ཀྱིས་ཟེར་ཡ་དེ་ལ་ཡང་དམིགས་བསལ་གྱི་དོན་དག་རུ་ག་རེ་ཡོད་རེད་ཅེས་ང་ཚོས་བསམ་བློ་བཏང་པ་ཡིན་ན། གཅིག་བྱས་པ་ཡིན་ན་ད་ནམ་རྒྱུན་ཁ་ལག་ཟ་སྟངས་དང་མི་འདྲ་བ། ལག་པའི་སོར་མོ་གཉིས་ལབ་དུས་ཙང་ད་སོར་མོ་གཉིས་མེད་ན་སོར་མོ་གཅིག་གིས་ཁ་ལག་ཚུར་ལེན་ཤེས་ཀྱི་མ་རེད་བ། བྱས་ཙང་ཡིན་གཅིག་མིན་གཅིག་སོར་མོ་གཉིས་དགོས་རེད་བ། དེ་འདྲ་ཡིན་དུས་ཡང་ན་མཛུབ་མོ་དང་ག་རེ་ཟ། ཡང་ན་མཐེ་བོང་དང་མཛུབ་མོ་རེད། ཡང་ན་མཐེ་བོང་དང་ག་རེ་ཟ། གུང་མཛུབ། ཡང་ན་མཐེ་བོང་དང་མཛུབ་མོ་གཞན་དག་ཅིག་མཉམ་དུ་ཚུར་ཁ་ལག་ལེན་བྱས་ཟ་དགོས་རེད་བ། དེ་འདྲ་ཡིན་དུས་ད་ནམ་རྒྱུན་ཁ་ལག་ཟ་དུས་ཙང་ནས་ཨ་ནི་ལག་པའི་གི་མཛུབ་མོ་ཚང་མ་ཚུར་རུག་རུག་བྱས་བྱས་ཁོ་ཁ་ལག་ཟ་རེད་བ། ད་ཡིན་ནའི་སྐབས་འདི་ལ་ཡ་ད་ད་གིན་ཁ་ལག་ད་རྒྱས་པ་ཟེར་ན་འདྲ་འདུག་ཁ་ལག་ངོ་མ་དེ་ཟས་ཚར་བ་བྱས། ཨ་ནི་ད་དུང་ཁ་ལག་ཕུལ་གྱི་ཡོད་པ་ཡིན་དུས་ད་དེར་ཏོག་ཙམ་ཅིག་ནམ་རྒྱུན་ཁ་ལག་ཟ་སྟངས་དང་མི་འདྲ་བ་ཏིག་འཛེམ་ཟོན་བྱས་པའི་རྣམ་པ་རེད། ད་ངས་ད་གིན་ཟས་ཚར་ཡིན། ད་ད་དུང་ཅིག་ད་ཁྱེད་ཀྱིས་ང་ལ་ཡ་ཟ་ཤོག་གསུངས་པ་ཡིན་དུས་ཙང་ནི་ད་མ་ཟས་ན་འགྲིག་གི་མ་རེད་ཟེར་ཡག་བཟོ་འདྲ་བྱས་བྱས། གང་ལྟར་འཛེམ་ཟོན་བྱས་པའི་གི་རྣམ་པའི་ཐོག་ནས་ཏོག་ཙམ་ཏོག་ཙམ་ཅིག་རྟེན་འབྲེལ་མཚོན་བྱེད་ཟེར་བ་རེད། ད་ང་ཚོ་བོད་པའི་སྐད་ཆ་བཤད་སྟངས་ལ་བྱས་པ་ཡིན་ན་རྟེན་འབྲེལ་མཚོན་བྱེད་སོགས་ཏོག་ཙམ་ཅིག་ཟས་པའི་རྣམ་པ་འདྲ་པོ་ཅིག་རེད་བ། ནམ་རྒྱུན་ཁ་ལག་ཟས་པ་ནང་བཞིན་རྦད་དེ་རྦད་དེ་འཛེམ་ཟོན་རྩ་ནས་མེད་པ་ཟ་བ་དེ་འདྲ་མ་ཡིན་པ་ཅིག་བྱས་བྱས། ཨ་ནི་དཔེ་གཟབ་གཟབ་བྱས་བྱས་ཚུར་ལེན་པའི་བཟོ་འདྲ་ཅིག་ཡང་ན་ཉུང་ཉུང་ཅིག་ལེན་པའི་བཟོ་འདྲ་ཅིག་དེ་འདྲ་བྱས་ནས་དེ་འདྲ་ཅིག་གི་རྣམ་པ་དེ་འདྲ་ཅིག་གི་ཐོག་ནས་ལེན་པ་ཡིན་ན། ཨ་ནི་ད་ག་རེ་ཟེར་དགོས་རེད། ཅིག་ཟ་ན་འགྲིག་གི་རེད་ཟེར་རོ་ཅིག་གང་ལྟར་དེ་འདྲ་ཅིག་ད་གང་ལྟར་གོ་སྐབས་བཙལ་བྱས་ནས་བག་ཡངས་བྱེད་ཐུབ་ལྟ་ཡག་རོ་ཅིག་དེ་འདྲ་ཅིག་རེད་འདུག་བ། ད་དེ་གོ་བ་རོ་དེ་འདྲ་ཅིག་ཡིན་ས་རེད། ད་དེ་ནས་གཞི་གསུམ་པ་དེ་ག་རེ་ཟེར་ན། གཞི་གསུམ་པ་དེ། དེ་རེད་བ། གྲོང་ན་སྤྱོད་པའི་རུང་བ་ཟེར་ཏེ། གྲོང་ན་སྤྱོད་པའི་རུང་བ་དེ་བྱས། ད་དེ་དང་བོད་འགྱུར་གཞི་ཐམས་ཅད་ཡོད་གནས་ཀྱི་གཞི་ལྔ་པ་ལམ་གྱི་རུང་བ་ཟེར་ཏེ་དོན་དག་གཅིག་པའི་བཟོ་ཡོང་བསྡད་ཀྱི་མེད་འགྲོ་བསམ་བསམ་རུ་བྱས། བྱས་ཙང་། ད་དེ་གྲོང་ན་སྤྱོད་པའི་རུང་བ་ཟེར་ཏེ་ག་རེ་ཟེར་ན་ཟས། དཔེར་ན་ད། དགེ་སློང་འདི་ཚོ་དང་པོ་དགོན་པའི་ནང་ལ་ཡོད་པ་ཞིག་དགོན་པའི་ནང་ལ་ཞལ་ལག་མཆོད་ཚར་བ་བྱས། ད་ཡིན་ནའི་དགོན་པའི་ནང་ལོགས་ནས་ཕྱི་ལོགས་ལ་ཕར་གྲོང་གསེབ་གཞན་དག་ཅིག་ལ་ཕེབས་དགོས་ཡོད་པ་ཡིན་ན། ཨ་ནི་གྲོང་གསེབ་གཞན་དག་ཅིག་ལ་ཡང་སླེབས། གྲོང་གསེབ་གཞན་དག་ཅིག་ལ་སླེབས་ཚར་བའི་རྗེས་ལ་ཡང་ཡང་གྲོང་གསེབ་དེ་ལ་ཡང་ཞལ་ལག་གསར་པ་ཕུལ་མཁན་རུ་དེ་འདྲ་བྱུང་བ་ཡིན་ན། ཨ་ནི་ད་ས་ཆ་མི་འདྲ་བ་བྱས་རོ། ད་གིན་དགོན་པའི་ནང་ལ་མཆོད་ཚར་བ་ཡིན་ན་ད་དེ་ལྟར་གྲོང་ཚོ་ཅིག་གྲོང་གསེབ་གཞན་དག་ཅིག་ལ་སླེབས་བསྡད་པ་ཡིན་དུས་ཙང་ནས། ཨ་ནི་ཁོ་ས་ཆ་སྤོས་ཚར་བ་ཡིན་དུས་ཙང་ནས། ཨ་ནི་ས་ཆ་མི་འདྲ་བ་ཡིན་དུས་ཙང་ནས། ཨ་ནི་ས་ཆ་མི་འདྲ་བ་ལ་ཡང་ཁ་ལག་ཟས་ན་འགྲིག་གི་རེད་ཟེར་བ་སོགས་ཅིག་དེ་འདྲ་ཅིག་གི་ད་ག་རེ་ཟེར་གོ་བ་རུ་ཅིག་ལེན་དགོས་ཡོད་དང་། ཡང་མིན་ན་ནི་ད་ཅིག་ད་གིན་གྲོང་ཚོའི་ནང་ལོགས་ལ་ཞལ་ལག་མཆོད་ཚར་བ་རེད། ད་གྲོང་ཚོའི་གི་མཐའ་ལ་ཕར་སླེབས་ནས་ས་ཆ་ཏོག་ཙམ་ཅིག་གྲོང་ཚོ་དང་ཐག་རིང་པོ་རུ་ཆགས་ཚར་བའི་རྗེས་ལ་ཡང་། གྲོང་གསེབ་ཀྱི་མཐའ་ལ་སླེབས་ཚར་བའི་རྗེས་ལ་ཡང་ཞལ་ལག་ཕུལ་མཁན་རུ་དེ་འདྲ་བྱུང་བ་ཡིན་ན། ཨ་ནི་གྲོང་ཚོའི་མཐའ་ལ་ཡང་སླེབས་པ་ཡིན་ན་ཨ་ནི་ཁ་ལག་ཟས་ན་འགྲིག་གི་རེད་ཟེར་རོ། ཡང་ན་ཅིག་ཤིང་ནགས་ཀྱི་དཀྱིལ་ལ་ཡང་ཅིག་སླེབས་ཚར་བའི་རྗེས་ལ་ཡང་ཞལ་ལག་མཆོད་ན་འགྲིག་གི་རེད་ཟེར་སོགས་ཤིག་ད་གང་ལྟར། ཁོ་རང་གནས་གཅིག་ལ་ཡ་ཨ་ནི་ག་རེ་ཟེར་ཡང་ཡང་ཟ་ཆོག་གི་མེད་པ་ཡིན་དུས་ཙང་ནས། ཡང་ཁོ་གནས་གཅིག་སྤོས་ཚར་བའི་རྗེས་ལ་ཡང་ཡང་བསྐྱར་ཟ་ཆོག་ཡ་རུ་དེ་འདྲ་ཅིག་གི་ད་རེ་བ་སྟོན་གི་མེད་འགྲོ་བསམ་བསམ་རུ་དེ་འདྲ་ཞིག་འདུག་བ། ད་དེ་ནས་གཞི་བཞི་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། གཞི་བཞི་པ་དེ་ཨ་ནི་གནས་ཀྱི་རུང་བ་ཟེར་ཡ་དེ་རེད། གཞི་བཞི་པ་དེ་གནས་བརྟན་སྡེ་པའི་འདུལ་བ་དང་བྱས་པ་ཡིན་ན་གནས་ཀྱི་རུང་བ་ཟེར་ཏེ། དེ་ནས་བོད་འགྱུར་གཞི་ཐམས་ཅད་ཡོད་གནས་འདུལ་བ་དང་བྱས་པ་ཡིན་ན་ཨ་བ་ལས་རུང་བ་ཟེར་ཏེ། ཆགས་ཀྱི་མེད་འགྲོ་བསམ་བསམ་རུ་ཞིག་འདུག་ག་གནས་ཀྱི་རུང་བ་ཟེར་ཏེ་ག་རེ་ཟེར་ན། ད་པཱ་ལིའི་གི་འདུལ་བ་དང་བྱས་པ་ཡིན་ན། མཚམས་གཅིག་གི་ནང་ལོགས་ལ་ཡ། གནས་ཐ་དད་པ་ཡོད་པ་བྱས་རེད་བ། མཚམས་དེ་གཅིག་ཡིན་པ་བྱས། ཡིན་ན་དེའི་ནང་ལོགས་ལ་གནས་ཐ་དད་པ་སོ་སོ་ཡོད་པ་བྱས། གནས་ཐ་དད་པ་སོ་སོ་ལ་ཡོད་བསྡད་པའི་དགེ་སློང་དེ་ཚོའི་གི་རང་རང་སོ་སོའི་གི་གནས་ལ་གསོ་སྦྱོང་བྱས་ན་འགྲིག་གི་རེད་པས་ཟེར་ཅིག་དེ་འདྲ་ཅིག་གསུངས་ཡོད་རེད། དེའི་གོ་བ་དང་བྱས་པ་ཡིན་ན། ད་ཁོ་གསལ་པོ་ཅིག་རེད་འདུག་བ། ད་ནང་བཞིན་གྱི་གཞི་ཐམས་ཅད་ཡོད་གནས་ཀྱི་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་ག་རེ་གསུངས་རེད་ཟེར་ན། ཨ་ལ་ལས་རུང་བ་ཟེར་དེ་གསུངས་རེད་བ། ཨ་ལ་ལས་རུང་བ་ཟེར་དེ་ད་བོད་འགྱུར་གཞི་ཐམས་ཅད་ཡོད་གནས་ནང་ལོགས་ལ་ཨ་ལ་ལས་རུང་བ་ཟེར་དེ་གསུངས་ཡོད་རེད། ད་ཡིན་ན་རྒྱ་འགྱུར་གཞི་ཐམས་ཅད་ཡོད་གནས་ཀྱི་འདུལ་བ་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་སྐད་ཀྱིས་གཟེངས་བསྟོད་ནས་གནང་བ་སྦྱིན་པ་ཟེར་དེ་གསུངས་ཡོད་པ་རེད། དེ་འདྲ་ཡིན་དུས་ཏོག་ཙམ་ཅིག་ཚིག་གི་འགྲོ་སྟངས་མི་འདྲ་རེད་མ་གཏོགས་དོན་དག་གཅིག་པ་འདྲ་ཅིག་ཡིན་པ་རེད། དེ་འདྲ་ཅིག་རེད་ཤག་ད་དེ་ག་འདྲ་ཅིག་རེད་ཟེར་ལབ་ཡིན་ན། ད་དགེ་སློང་དེ་ཚོ་ད་བསྐལ་པ་སྔ་མ་རྒྱ་གར་ལ་ཡང་དགེ་སློང་དེ་ཚོ་བཞུགས་པའི་སྐབས་ལ་ཡང་ད་བཞུགས་གནས་ལྟེ་བ་འདྲ་པོ་དང་ཨ་མ་འདྲ་པོ་དེ་དགེ་འདུན་གྱི་ཀུན་དགའ་ར་བ་ཟེར་དེ་རེད་བ། དགེ་འདུན་ཀུན་དགའ་ར་བ་དེ་ལྟེ་བ་རུ་བྱས། ཨ་ནི་དེ་ནས་ཕར་ས་མཚམས། དེ་ནས་ཕར་བྱས་ནས་ཨ་ནི་ས་མཚམས་ངེས་ཅན་ཅིག་བཟོས་ནས། ད་འདི་ནས་འདི་བར་དུ་ལ་ཡང་མཚམས་ཟེར་ཡག་ཅིག་བཟོ་ཡ་ཡོད་རེད། ས་མཚམས་ངེས་ཅན་རེ་བཟོས་བྱས་དེ་ལ་མཚམས་ཟེར་ལོ། ད་མཚམས་གཅིག་གི་ནང་ལོགས་ལ་ཡང་ས་མཚམས་འདྲ་པོ་ཅིག་བཟོས་ཡོང་། ད་ས་མཚམས་འདྲ་པོ་བཟོས་བྱས། ད་ས་མཚམས་དེའི་ནང་ལོགས་ལ་ཡང་རེད་བ། ད་འདི་ག་རེ་ཟེར་ད་ཅིག་ས་མཚམས་རུ་བཟོས་བྱས། ས་མཚམས་དེའི་ནང་ལོགས་ལ་ཡང་ཨ་ནི་གནས་གཅིག་གམ་ཡང་ན་གནས་མང་པོ་ཡོང་ཆོག་ཡོད་རེད། དེ་འདྲ་ཡིན་དུས་ད་གལ་སྲིད་མཚམས་ཆེན་པོ་ཡིན་ན། མཚམས་ལ་ཆེ་ཆུང་ཁ་ཤས་ཆེ་ཆུང་སྣ་ཚོགས་ཡོང་གི་རེད་བ། མཚམས་ཆེན་པོ་ཡིན་ན་ཨ་ནི་དེའི་ནང་ལོགས་ལ་གནས་མང་པོ་ཡོང་བསྡད་ཡོད་རེད། ད་མཚམས་གཅིག་གི་ནང་ལ་ཡོད་བསྡད་པའི་གི་དགེ་འདུན་དེ་ཚོ་ལ་ཡང་ག་རེ་ལབ་དགོས་ཡོད་རེད་ཟེར་ན། མངོན་དུ་གྱུར་པའི་དགེ་འདུན་ཟེར་ལབ་དགོས་རེད། མཚམས་གཅིག་གི་ནང་ལ་ཡོད་བསྡད་པའི་དགེ་འདུན་དེ་ཚོ་ལ་མངོན་དུ་གྱུར་པའི་དགེ་འདུན་ཟེར། ད་དེ་ལས་ལྡོག་པ། མཚམས་དེ་གི་ཕྱི་ལོགས་ནས་ཡང་ས་ཆ་གཞན་དག་ནས། མཚམས་གཅིག་པ་མ་ཡིན་པ། ས་ཆ་གཞན་དག་ནས་ཕེབས་པའི་དགེ་སློང་དེ་ཚོ་ལ། དགེ་འདུན་དེ་ཚོ་ལ་ག་རེ་ལབ་དགོས་རེད་ཟེར་ན། ཕྱོགས་བཞིའི་དགེ་འདུན་ཟེར་ལབ་དགོས་རེད། དེ་འདྲ་ཡིན་དུས་ད་མཚམས་གཅིག་གི་ནང་ལ་ཡོད་བསྡད་པའི་གི་མངོན་དུ་གྱུར་པའི་གི་དགེ་འདུན་དེ་ཚོ། ནམ་རྒྱུན་གྱི་གསོ་སྦྱོང་ཚུགས་ནའི་རེད། ལས་ཀྱི་ཆོ་ག་བྱས་ནའི་རེད། ད་གང་ལྟར་ག་རེ་ད་དེ་འདྲས་པའི་ཅིག་ག་རེ་ཟེར་དགེ་འདུན་འདུ་དགོས་ཡག་གི་ད་དེ་འདྲས་ཀྱི་དགེ་འདུན་འདུ་ནས་བྱེད་དགོས་ཡག་གི་ལས་ཀ་ག་འདྲས་བྱེད་དགོས་ཡོད་པ་དེ་དུས་དགེ་འདུན་མངོན་དུ་གྱུར་པའི་དགེ་འདུན་དེ་ཚང་མ་ལོ་མཉམ་དུ་འཛོམས་བྱས་མཉམ་དུ་ཚུགས་དགོས་ཡོད་རེད། དེ་འདྲའི་ནམ་རྒྱུན་ང་ཚོས་དགེ་འདུན་ཟེར་ཡ་དེ་ལ་འདུན་པ་མཐུན་པ་ཆ་ནས་དགེ་འདུན་རེད་ཟེར་ལབ་ཀྱི་ཡོད་རེད་པ། འདུན་པ་མཐུན་པ་ཟེར་ཡ་དེ་འདུལ་ཁྲིམས་ཀྱི་ཐོག་ནས་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན། ཨ་ནི་ལས་ཀྱི་ཆོ་ག་ལ་སོགས་པ་དེ་འདྲས་ཀྱི་པའི་ལས་ཀ་ཚང་མ་ལོ་མཉམ་དུ་བྱེད་ཡ་དེ་ལ་ཡ་ད་པའི་གོ་བ་ལེན་ཆོག་ཡ་རེད་པ་ཅིག་དེ་འདྲ་ཅིག་ཡིན་ས་རེད། ད་ཡིན་ན་ཡང་དེ་ལ་དཀའ་ངལ་ཅིག་ག་རེ་ཡོད་རེད་ཟེར་ན། ད་མཚམས་གཅིག་གི་ནང་ལོགས་ལ་ཡ་གནས་མང་པོ་ཡོད་པ་བྱས། ད་གནས་དེ་ཚོའི་བར་དུ་ལ་ཡ་ཕན་ཚུན་གཅིག་གིས་གཅིག་གནས་ཕན་ཚུན་གཅིག་གིས་གཅིག་ལ་ཡ་བར་ཐག་རིང་པོ་ཡོད་པ་བྱས། ཐག་རིང་པོ་ཡོད་པ་བྱས། དེ་འདྲ་ཡིན་དུས་ད་ག་དུས་ཡིན་ནའི་ཅིག་གསོ་སྦྱོང་ཚུགས་ན་འདྲ། ལས་ཀྱི་ཆོ་ག་བྱས་ན་འདྲ། ག་དུས་ཡིན་ནའི་མཉམ་དུ་འཛོམས་དགོས་ན་ད་དཀའ་ངལ་ཡོད་རེད་པ། ཁོ་ཐག་རིང་པོ་ཡིན་ན་ད་མཉམ་དུ་འཛོམས་དགོས་ན་དཀའ་ངལ་ཡོད་རེད་པ། དེ་འདྲ་ཡིན་དུས། ད་ལྟ་གནས་ཀྱི་རུང་བ་ཟེར་བྱས་ལབ་དགོས་ཡ་དེ། ཨ་ནི་དེ་འདྲས་ཀྱི་པའི་མཚམས་ཀྱི་པའི་བཀག་རྒྱ་རུ་ཡོད་དེ་དེ་ལས་བརྒལ་བྱས་ནས་རང་རང་སོ་སོ་ག་པར་ཡོད་པ་ཡིན་ན། གནས་ག་འདྲ་ཅིག་ལ་གནས་ཏེ་ཡོད་པ་ཡིན་ན་ད་ག་རང་ལ་ཡ་ཨ་ནི་གསོ་སྦྱོང་དང་ལས་ཆོག་བྱས་ན་འགྲིག་གི་རེད་ཟེར་བ་ཅིག་ད་གང་ལྟར་ཡངས་པ་ཅན་པའི་དགེ་སློང་དེ་ཚོས་བཤད་ཡ་དེ་དེ་རེད། ད་ཡིན་ན་ཡང་། རེད། ད་དེ་ཡིན་ན་ཡང་ད་དེ་ལ་ཡང་ག་རེ་ཞུ། ཉེན་ཁ་ཅིག་ག་རེ་ཡོད་རེད་ཟེར་ན། མཚམས་གཅིག་གི་ནང་གི་དགེ་འདུན་དེ་ཚོ་གནས་གཅིག་ཏུ་འཛོམས་བྱས་ནས། ཨ་ནི་གསོ་སྦྱོང་བྱེད་ཡ་ཡིན་ན་རེད། ལས་ཆོག་བྱེད་ཡ་ཡིན་ན་རེད། དེ་ཚོ་མཉམ་དུ་མ་བྱས་པ་ཡིན་ན། ཨ་ནི་ཁ་ཁ་སོ་སོ་བྱས་བྱས་བསྡད་པ་ཡིན་ན། ཁ་ཁ་སོ་སོ་བྱས་བྱས་ཨ་ནི་གསོ་སྦྱོང་བཙུགས་དེ་འདྲ་བྱས་པ་ཡིན་ན། ཡང་དགེ་འདུན་གྱི་སྡེ་མི་འཆམ་པ་དང་དགེ་འདུན་གྱི་དབྱེན་ཆགས་ཡ་དེ་འདྲས་ཀྱི་ཉེན་ཁ་ཡོད་རེད་གསུངས་ཡིན་པ་རེད། ད་གང་ལྟར་ཡང་ང་ཚོ་ཕྱིས་སུ་ད་ང་ཚོས་ཀྱི་དཔེར་ན་གཞི་ཐམས་ཅད་ཡོད་གནས་སྡེ་པ་ཡིན་ན་རེད། ད་སྡེ་པའི་གི་ད་ལྟ་ང་རང་ཚོ་མཇལ་ཡ་ཡོད་བསྡད་པའི་གི་འདུལ་བ་འདི་གི་ཚང་མ་ལོ་སྡེ་པའི་དུས་རབས་སྐབས་ནས་བྱུང་བསྡད་པའི་གི་སྡེ་པ་སོ་སོའི་གི་འདུལ་བ་རྐྱང་རྐྱང་ཆགས་བསྡད་ཡོད་རེད་པ། སྡེ་པ་18་མ་གྱེས་གོང་གི་འདུལ་བ་ཅིག་ང་ཚོས་ཕལ་ཆེར་ད་ལྟ་མཇལ་ཡ་ཡོད་མ་རེད་པ། ད་ལྟ་ང་རང་ཚོ་ཡོད་བསྡད་པ་དེ་སྡེ་པ་སོ་སོར་གྱེས་ཚར་བའི་རྗེས་ལ་ཡང་བྱུང་བསྡད་པའི་འདུལ་བ་རྐྱང་རྐྱང་ཆགས་བསྡད་ཡོད་རེད་པ། གང་ཡིན་ཟེར་ན། འདི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་འདུལ་བ་རེད། འདི་ག་རེ་གནས་བརྟན་པའི་འདུལ་བ་རེད། ཁ་ཁ་སོ་སོ་བཤད་ཡ་ཡོད་རེད་པ། བྱས་ཙང་ད་ཁ་ཁ་སོ་སོ་བཤད་ཡ་ཡོད་པ་བྱས་ནས་སྡེ་པའི་དུས་རབས་སྐབས་ནས་བྱུང་བསྡད་པའི་གི་འདུལ་བ་དེ་ཚོའི་ནང་ལོགས་ལ་ང་ཚོས་བལྟས་པ་ཡིན་ན། དེའི་ནང་ལོགས་ལ་ཡ། ད་དཔེར་ན་ད་ལྟ་ཅིག་མཚམས་གཅིག་གི་ནང་ལོགས་ལ་ཡ། ཨ་ནི་གསོ་སྦྱོང་སོ་སོར་བྱས་ན་འགྲིག་གི་རེད་དམ་མ་རེད་ཟེར་ཡ། དེ་ལ་ཡ་ཡང་དམིགས་བསལ་གུ་ཡངས་སྤྲད་བཞག་པ་དེ་ནི་ཡོང་བསྡད་ཀྱི་འདུག་ངས་ཁ་སང་ཞུས་པ་ནི་མཚམས་གཅིག་གི་ནང་ལོགས་ལ་ཡ། ཨ་ནི་ཡང་ཁོ་དཀྱིལ་འཁོར་བ་སོ་སོར་བཅད་ནས་གསོ་སྦྱོང་བྱས་ན་འགྲིག་གི་རེད་ཟེར་ཡ་ཅིག་ད་ང་ཚོའི་གི་འདུལ་བའི་ནང་ལ་གསུངས་ཡོད་རེད་པ། དེ་གསུང་ཡ་དེ། ད་དེ་གསུང་ཡ་དེ་ད་ལྟ་རུང་བ་མ་ཡིན་པའི་གཞི་བཅུའི་ནང་ལོགས་ལ་ཡ། ཨ་ནི་གནས་སོ་སོ་ལ་ཡ་གསོ་སྦྱོང་བྱས་ན་འགྲིག་གི་རེད་ཟེར་ཡ་དེ་གཉིས་གཅིག་པ་རེད་དམ་མ་རེད་ཟེར་བ། དེ་ཡང་ང་ཚོ་བསམ་བློ་གཏོང་དགོས་ཅིག་རེད་འདུག་ག་གཅིག་བྱས་ན། སྡེ་པ་18་མ་བྱུང་གོང་ལ་ཡ་མཚམས་གཅིག་གི་ནང་ལ་ཡོད་བསྡད་པའི་གི་དགེ་འདུན་ཚང་མ་ལོ་ངེས་པར་དུ་འཛོམས་དགོས་ཡ་འདྲ་པོ་ཅིག་དེ་འདྲ་ཅིག་ཡིན་པ་བྱས། ད་ཡིན་ན་ཡང་ཕྱིས་སུ་སྡེ་པ་18་དེ་ཚོ་སོ་སོར་གྱེས་ནས། ཨ་ནི་ཁོ་འདུལ་བའི་གི་ཁྲིམས་ལ་ཡིན་ན་ཡང་ག་ལེ་ག་ལེ་ཅིག་བག་ཡངས་འདྲ་པོ་ཅིག་དང་། འགྱུར་བ་མང་པོ་ཕྱིན་བྱས་དེ་འདྲས་ཀྱི་ཐོག་ནས་ད་སྔོན་མ་ཅིག་རུང་བ་མ་ཡིན་པ་རེད་ཟེར་ཡ་དེ་ཚོ་ག་ལེ་ག་ལེ་རུང་བསྡད་མཁན་འདྲ་པོ་ཆོག་བསྡད་མཁན་འདྲ་པོ་ཅིག་དེ་འདྲས་ཅིག་ཆགས་སོང་ཡིན་ན་ཧ་གོ་ས་མ་རེད་པ། དེ་ང་ཚོས་བརྟག་དཔྱད་བྱེད་དགོས་ཡ་ཅིག་རེད་ཤག་ལགས་སོ། ད་དེ་ནས་གཞི་ལྔ་པ་དེ་དེ་རེད། གཞི་ལྔ་པ་དེ། གཞི་ལྔ་པ་དེ་རྗེས་སུ་ཡི་རང་བའི་རུང་བ་ཟེར། རྗེས་སུ་ཡི་རང་བའི་རུང་བ་ཟེར་དེ་དང་། པཱ་ལིའི་རྗེས་སུ་ཡི་རང་བའི་རུང་བ་ཟེར་དེ་དང་བོད་འགྱུར་གཞི་ཐམས་ཅད་ཡོད་གནས་ཀྱི་ལུང་ཕྲན་ཚེགས་ནང་ལ་ཡོད་པའི་རྗེས་སུ་ཡི་རང་བའི་རུང་བ་ཟེར་དེ་གཅིག་པ་ཆགས་བསྡད་ཡོད་རེད། ད་རྗེས་སུ་ཡི་རང་བའི་རུང་བ་ཟེར་དེ་ག་འདྲ་ཅིག་ཟེར་ན། པཱ་ལིའི་འདུལ་བའི་གི་གསུང་སྟངས་དང་བྱས་པ་ཡིན་ན། ད་དགེ་འདུན་རྣམས་ཀྱིས་རང་རང་སོ་སོའི་གི་གནས་ལ་ཡང་ལས་ཀྱི་ཆོ་ག་བྱས་ནས། ཨ་ནི་ལས་ཀྱི་ཆོ་ག་བྱས། ཨ་ནི་མཐའ་མ་དེ་ལ་ཡང་མཚམས་གཅིག་གི་ནང་ལ་ཡོད་བསྡད་པའི་དགེ་འདུན་ཐམས་ཅད་འཛོམས་པའི་གི་དེ་འདྲའི་དུས་ཚོད་བྱུང་བའི་ཁ་ཐུག་ལ་ཡང་ཨ་ནི་ང་ཚོའི་གི་ཨ་ནི་ལས་ཀྱི་ཆོ་ག་འདི་འདྲས་བྱས་པ་ཡིན་ཞེས་བྱས་ཕར་སྙན་སེང་ཞུས། ཨ་ནི་དེ་ལ་ཡང་ གནང་བ་གནང་རོགས་གནང་ཞེས་ཅིག་ཞུ་བ་ཕུལ་བཞག་ན་འགྲིག་གི་རེད་ཟེར་ཅིག་འདི་འདྲའི་རིགས་ཅིག་ཡིན་པའི་བཟོ་ལྟ་ཞིག་འདུག་བ། ད་དེའི་དོན་དག་དེ་ག་རེ་ཟེར་ན། དེའི་དོན་དག་དེ་ད་གནད་གཅིག་ལ་ཡང་ཐག་བཅད་པའི་དོན་དག་དེ་རེད་བ། ད་དངོས་གནས་བྱས་ན། གཙོ་བོ་དེ་མཚམས་གཅིག་གི་ནང་ལ་ཡོད་པའི་གི་ད་དགེ་འདུན་ཐམས་ཅད་འཛོམས་བྱས་ནས་ཐག་གཅོད་བྱེད་དགོས་ཡ་ཅིག་རེད་དེ། ཡིན་ན་ཡང་ད་དེ་དེ་འདྲ་བྱས་ཅིག་ཐག་མ་བཅད་པ་བྱས། གནས་སོ་སོ་ལ་ཡོད་བསྡད་པ། མཚམས་གཅིག་གི་ནང་ལ་ཡང་གནས་ཁག་སོ་སོ་ཡོད་པ་ཅིག་གནས་མང་པོ་ཡོད་རེད་བ། ད་གནས་སོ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 ་ལ་ཡོད་བསྡད་པའི་གི་དགེ་སློང་དེ་ཚོས་དགེ་འདུན་དེ་ཚོས་ནི་རང་སོ་སོའི་གི་ད་ག་རེ་ཡིན་ན་ལས་ཀྱི་ཆོ་ག་བྱེད་དགོས་ཡོད་ན་རེད། ག་རེ་བྱེད་དགོས་ཡོད་ན་དེ་གི་དེ་རང་སོ་སོས་ཐག་བཅད། ཡིན་ན་ཡང་ད་རྗེས་ལ་ཡ་མཚམས་གཅིག་ལ་ཡོད་པའི་གི་དགེ་འདུན་ཐམས་ཅད་འཛོམས་པའི་གི་གོ་སྐབས་བྱུང་བའི་ཁ་ཐུག་ལ་ཡ་ཨ་ནི་ང་ཚོས་འདི་འདྲ་འདི་བྱས་པ་ཡིན་ཞེས་ཁྱབ་བསྒྲགས་བྱས། ཨ་ནི་དེ་ལ་ཡང་གནང་བ་གནང་རོགས་གནང་ཞེས་བྱས་དུ་ཞུ་བ་ཕུལ། དེ་འདྲའི་བྱ་ཅིག་ཡིན་པ་ཅིག་རེད་འདུག་བ། ད་དེ་འདྲའི་བྱེད་དགོས་ཡག་གི་རྒྱུ་མཚན་དེ་ཡང་ད་གིན་གོང་དུ་ད་གསོ་སྦྱོང་བྱེད་ཡག་ལ་སོགས་པ་དེ་ཚོ་དེ་གཅིག་པ་རེད་འདུག་དོན་དག་དེ་ཚོ་གཅིག་པ་རེད་འདུག་བ། ག་རེ་ཟེར་བ་ད་ཅིག་གོ་ས་ཐག་རིང་པོ་ཡོད་པ་བྱས་རེད་བ། ད་དཔེར་ན་ལས་ཀྱི་ཆོ་ག་རུ་བྱེད་ཅིག་བྱེད་དགོས་ཡོད་ན་ད་ལམ་སང་ཅིག་གནང་བ་ཞུ་ལོང་རུ་མེད་པ་བྱས། ཐག་རིང་པོ་ཡོད་པ་བྱས། གནང་བ་ཞུ་ཡག་གི་གོ་སྐབས་མེད་པའམ་ལོང་སྐབས་མེད་པ་དེ་འདྲ་ཡིན་དུས་དང་པོ་ངས་ལས་ཀྱི་ཆོ་ག་བྱས། ག་རེ་ཐག་བཅད་གྲོས་བསྡུར། དགེ་འདུན་ཐམས་ཅད་གྲོས་བསྡུར་ཐག་བཅད་དགོས་ཡ་ག་རེ་ཡིན་ན་དེ་ཕར་ཐག་བཅད། ཨ་ནི་རྗེས་མ་དགེ་འདུན་ཐམས་ཅད་ཡང་འཛོམས་ཡག་གི་གོ་སྐབས་རུ་བྱུང་བའི་ཁ་ཐུག་ལ་ང་ཚོ་འདི་འདྲ་འདི་འདྲ་ཐག་བཅད་པ་ཡིན། ང་ཚོ་འདི་འདྲ་འདི་འདྲ་བྱས་པ་ཡིན་ཟེར་ཞིག་ཕར་སྙན་སེང་ཞུས། ཨ་ནི་དགེ་འདུན་ཐམས་ཅད་ཀྱིས་དེ་ལ་གནང་བ་གནང་རོགས་གནང་ཟེར་བ་ཅིག་ད་དེ་ཡང་ཁོ་དེ་འདྲའི་ཅིག་གི་ག་རེ་ས་ཐག་རིང་པོ་ཡོད་པ་བྱས། ཨ་ནི་ཕར་ཚུར་ཅིག་འགྲོ་སྐྱོད་བྱེད་ཡག་ལ་དཀའ་ངལ་ཡོད་པ་ཡིན་ན་ཡང་དེ་འདྲའི་མ་བྱས་རང་བྱས་ཡོང་གི་རེད་བ། དེ་འདྲའི་རུ་བྱས་ཤག་ད་དེ་ནས་གཞི་དྲུག་པ། གོམས་པས་རུང་བ་ཟེར་དེ། གོམས་པས་རུང་བ་ཟེར་དེ། གཞི་དྲུག་པ་དེ། གཞི་དྲུག་པ་དེ་ད། གོམས་པས་རུང་བ་གསུངས་རེད། གནས་བརྟན་སྡེ་པའི་འདུལ་བའི་ནང་ལ་གོམས་པས་རུང་བ་གསུངས་པ་རེད། དེ་ནས་གཞི་ཐམས་ཅད་ཡོད་གནས་ཀྱི་འདུལ་བའི་ནང་ལོགས་ལ་ད་དེའི་གི་ཚབ་འདྲ་པོ་དེ་ཀུན་ཏུ་སྤྱོད་པས་རུང་བ་ཟེར་བ་ཅིག་དེ་འདྲ་ཅིག་ཡོང་གི་འདུག་བ། ད་གོམས་པས་རུང་བ་ཟེར་དེ་ག་འདྲ་ཅིག་རེད་ཟེར་ལབ་ཡིན་ན། གོམས་པས་རུང་བ་ཟེར་དེ་པཱ་ལིའི་གི་འདུལ་བའི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ད་སྔོན་ཅིག་སོ་སོའི་གི་མཁན་པོ་རེད་བ། སོ་སོ་སྡོམ་པ་གནང་མཁན་གྱི་མཁན་པོ་དེའི་གི་མཛད་པ། མཛད་སྟངས་རེད་བ། ག་འདྲ་མཛད་ཀྱི་འདུག་བ། ད་ནང་བཞིན་སོ་སོའི་གི་ད་ཅིག་ཡང་སྡོམ་པ་སོ་སོར་སྡོམ་པ་གནང་མཁན་གྱི་ལས་ཀྱི་སློབ་དཔོན་ལ་སོགས་པ་དེ་འདྲས་ཀྱི་ད་སློབ་དཔོན་དེ་ཚོའི་གི་མཛད་པ་གནང་སྟངས་རེད་བ། ག་འདྲ་གནང་གི་ཡོད་པ། འོ་ད་དེ་ནང་བཞིན་བྱས་ནས་ཨ་ནི་ལག་ལེན་བསྟར་ནས་འགྲོ་ཡིན་པ་ཡིན་ན་འགྲིག་གི་རེད་པས་ཟེར་ཅིག་དེ་འདྲ་ཅིག་གསུངས་ཡོད་རེད། ད་དེ་ལ་ཡང་པཱ་ལིའི་གི་འདུལ་བའི་ནང་ལོགས་ལ་ཡང་མཐའ་གཅིག་ཏུ་འགྲིག་གི་རེད་གསུངས་ཡོད་མ་རེད། མཐའ་གཅིག་ཏུ་འགྲིག་གི་རེད་གསུངས་མེད་པ་འདྲ། ག་རེ་གསུངས་ཡོད་རེད་ཟེར་ན། འགའ་ཞིག་ནི་འགྲིག་གི་རེད། འགའ་ཞིག་ནི་འགྲིག་གི་མ་རེད། ད་དེ་ཡང་གཙོ་བོ་ག་འདྲ་རེད་ཟེར་ན། མཁན་པོའི་མཛད་པ་ཡིན་ན་འདྲ། སློབ་དཔོན་གྱི་མཛད་པ་ཡིན་ན་འདྲ། ཁོ་རང་ཚོས་སྤྱོད་ལམ་ག་འདྲ་ཞིག་གནང་གི་ཡོད་པ་ཡིན་ན་ཡང་དེ་འདུལ་བ་དང་མཐུན་པ་ཡིན་ན་འོ་ད་དེ་ནང་བཞིན་བྱས་ན་འགྲིག་གི་རེད། འདུལ་བ་དང་མ་མཐུན་པ་ཡིན་ན་དེ་ནང་བཞིན་བྱས་ན་འགྲིག་གི་མ་རེད་ཟེར་ཅིག་ད་དེ་འདྲས་གསུངས་འདུག་བ། ད་གཞི་ཐམས་ཅད་ཡོད་གནས་ཀྱི་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་ཡང་། ད་དེ་འདྲས་ཀྱི་སློབ་དཔོན་དང་མཁན་པོའི་གི་མཛད་པ་ལྟར་བྱས་པ་ཡིན་ན་འགྲིག་མ་འགྲིག་ཟེར་ཡ་རེ་གསུངས་ཡོད་མ་རེད། གཙོ་བོ་ས་བརྐོ་ཞིང་བརྐོར་འཇུག་པ་སྤྱོད་པ་རུང་ངམ། བྱས་བྱས། རང་གིས་ཨ་ནི་བས་ས་བརྐོ། ཨ་ནི་མི་གཞན་དག་ལ་ས་བརྐོ་རུ་བཅུག་པ་ཡིན་ན་ཨ་ནི་འགྲིག་གི་རེད་པས་ཟེར་བ་རེད། དེ་འདྲས་གསུངས་འདུག་བ། ད་དེ་འགྲིག་གི་མ་རེད་གསུངས་རེད་པ་ད། ད་ལྟ་གཞི་ཐམས་ཅད་ཡོད་གནས་ཀྱི་ལུང་ཕྲན་ཚེགས་ནང་འགྲིག་གི་མ་རེད་གསུང་གི་རེད་པ་ད། ཁོ་རང་རུང་བ་མ་ཡིན་པའི་གཞི་ཡིན་ཙང་འགྲིག་གི་མ་རེད་ཟེར། ད་མ་འགྲིག་པའི་རྒྱུ་མཚན་དེ་ད། ལྟུང་བྱེད་འབའ་ཞིག་པ་ནང་ལོགས་ལ་ཡང་73པ་ས་བརྐོ་བའི་ལྟུང་བྱེད་དང་འབྲེལ་ནས་ད་འགྲེལ་བཤད་སྐྱོན་བྱས་ད་འགྲིག་གི་མ་རེད་གསུང་གི་རེད་པ། བྱས་ཙང་ད་ལྟ་གནས་བརྟན་སྡེ་པའི་གི་གསུང་ཡག་གི་ཨ་ནི་གོམས་པས་རུང་བ་ཟེར་ཡ་དེ་དང་། ད་ལྟ་གཞི་ཐམས་ཅད་ཡོད་གནས་ཀྱི་འདུལ་བའི་ནང་ལ་ཡོད་བསྡད་པའི་ཀུན་ཏུ་སྤྱོད་པས་རུང་བ་ཟེར་ཡ་དེ་ད་དོན་དག་ཏོག་ཙམ་མ་འདྲ་བ་ཆགས་བསྡད་ཡོད་རེད། ཡིན་ན་ཡང་གཅིག་བྱས་ན་འདི་འདྲས་ཅིག་ཡོང་སྲིད་ས་རེད་བསམ་དྲན་གྱི་འདུག་གོམས་པས་རུང་བ་ཟེར་ཡ་དེ། ད་གོམས་པས་རུང་བ་ཟེར་ན་འདྲ་འདུག་ཀུན་ཏུ་སྤྱོད་པས་རུང་བ་ཟེར་ཡ་དེ། ད་ཕྱོགས་གཅིག་ནས། ད་དཔེར་ན་ས་བརྐོ་ཡག་འདྲ་པོ་ཅིག་ཆ་བཞག་པ་ཡིན་ན། ད་མཁན་པོ་དེ་ཚོས་སྔོན་མ་ས་བརྐོ་གི་ཡོད་པ་བྱས། མཁན་པོ་དགེ་སློང་ཡིན་ན་ཡང་ས་བརྐོ་གི་ཡོད་པ་བྱས་རེད་བ། ད་མཁན་པོ་དགེ་སློང་ཡིན་པ་བྱས། ཡིན་ན་ཡང་དེ་གི་སྔོན་མ་ས་བརྐོ་བའི་གི་མཛད་པ་བཟང་པོ་རེད་བ། ས་བརྐོ་ཡག་ལ་སོགས་པ་དེ་འདྲས། ད་གི་གཙུག་ལག་ཁང་བཞེངས་ཡག་ལ་སོགས་པ་དེ་འདྲས་བྱས། ད་ས་བརྐོ་ཡག་རེད་བ། དེ་འདྲས་ཀྱི་ད་མཛད་པ་མཛད་སྲིད་ཀྱི་རེད་བ། མཛད་པ་མཛད་པ་བྱས། ཡང་ན་ལས་ཀྱི་སློབ་དཔོན་རུ་འདི་ཚོས་ཀྱིས་སྔོན་མ་གཙུག་ལག་ཁང་བཞེངས་ཡག་ཆེད་དུ་ས་བརྐོ་ཡག་ལ་སོགས་པ་དེ་འདྲས་ཀྱི་བྱ་བ་བྱས་ཡོད་པ་བྱས། འོ་ད་དེ་སྤྱིར་བཏང་དགེ་སློང་གིས་ས་བརྐོ་ཆོག་ཡོད་མ་རེད། ཡིན་ན་ཡང་ད་ངའི་གི་མཁན་པོ་དང་ངའི་གི་དེ་སློབ་དཔོན་འདི་ཚོས་དེ་འདྲས་བྱས་པ་རེད། བྱས་ཙང་ངས་དེ་འདྲས་བྱས་ན་འགྲིག་གི་རེད་ཟེར་བ་ཅིག་དེ་འདྲས་བྱས་ན་འགྲིག་གི་རེད། གང་ཡིན་ཟེར་ངའི་མཁན་པོ་དང་སློབ་དཔོན་གྱིས་བྱས་པ་རེད་བ། བྱས་ཙང་མཁན་པོ་དང་སློབ་དཔོན་འདི་ཚོས་གནང་སོང་ན། ཨ་ནི་དེའི་གི་རྗེས་སུ་འབྲང་བྱས་ནས་ཨ་ནི་བྱས་ན་འགྲིག་གི་རེད་པས། འགྲིག་གི་རེད་ཟེར་བ་སོགས་ཅིག་ད་གང་ལྟར་དོན་དག་རྡོག་རྡོག་དེ་ཨ་ནི་དེ་འདྲའི་ཅིག་ལ་ཡང་འགྲེལ་བཤད་བརྒྱབ་པ་ཡིན་ན། ཨ་ནི་ཡང་གནས་བརྟན་སྡེ་པའི་གསུང་ཡག་དེ་དང་དེ་གཞི་ཐམས་ཅད་ཡོད་ནས་གསུང་ཡག་དེ་གཉིས་ཕན་ཚུན་གྱི་འབྲེལ་ཡོད་པ་འདྲ་པོ་ཅིག་དེ་འདྲ་ཅིག་ཡོང་བསྡད་འདུག་བ། ད་དེ་མིན་ན་ནི་ཡང་ཁོ་གཉིས་རྦད་དེ་ཁ་ཁ་སོ་སོ་ཅིག་རྦད་དེ་ཁ་ཁ་རུ་ཅིག་ཡིན་བསྡད་པ་ཅིག་དེ་འདྲ་ཅིག་ཡོང་བསྡད་འདུག་བ། ད་ནང་བཞིན་གནས་བརྟན་སྡེ་པའི་དེའི་ནང་ལོགས་ལ་གསལ་པོ་གསུངས་མི་འདུག་བ། དཔེར་ན་མཁན་པོས་ག་འདྲས་ཅིག་བྱས་པ་ཡིན་ན་དེ། དཔེར་ན་མཁན་པོས་ག་རེ་བྱས་ནས་དེའི་རྗེས་སུ་འབྲང་ན་འགྲིག་གི་རེད་ཟེར་ཡ་ཅིག་ཕལ་ཆེར་གསུང་མདོག་ཁ་པོ་མ་རེད་བ། ད་མཁན་པོས་ཀྱི་ཅིག་མཛད་པ་དམིགས་བསལ་རེ་བ་ཅིག་མཛད་བྱས། ད་དེ་མཛད་པ་དམིགས་བསལ་དེ་འདུལ་བའི་གི་བཅས་པའི་ནང་ལོགས་ལ་ཡ་ཏོག་ཙམ་ཅིག་འགལ་བ་ཡོད་བསྡད་པ་ཟེར་ན་འདྲ་འདུག་བཅས་པ་དེ་ཏོག་ཙམ་མི་མཐུན་པ་བྱས། ཡིན་ན་ཡང་མཁན་པོས་མཛད་ཡོད་པ་བྱས། བཅས་པ་དང་མི་མཐུན་པ་ཅིག་མཁན་པོས་མཛད་ཡོད་པ་བྱས། ད་ཡིན་ན་ཡང་བཅས་པ་དང་མི་མཐུན་པ་མཛད་ཚད་ཐམས་ཅད་ཀྱི་རྗེས་སུ་འབྲང་དགོས་རེད་ཟེར་ན་ཡང་དེ་ཐལ་དྲགས་རེད་བ། དེ་འདྲ་ཡིན་དུས་ད་དེ་གསལ་པོ་ཅིག་མི་འདུག་དེ་འདྲ་ཡིན་དུས་གསལ་པོ་ཡོང་ཡ་ལ་གཅིག་བྱས་ན་བོད་འགྱུར་གཞི་ཐམས་ཅད་ཡོད་གནས་ཀྱི་འདུལ་བ་དེ་ལ་ཡང་མཇལ་བ་ཡིན་ན་གསལ་པོ་ཡོང་མེད་འགྲོ། ད་གཙོ་བོ་ས་བརྐོ་ཡ་དང་འབྲེལ་བ་འདྲ་པོ་ཅིག་དེ་འདྲ་ཆགས་ཀྱི་མེད་འགྲོ། ད་ག་ནང་བཞིན་ཡང་ཁོ་སྡེ་པ་གཞན་དག་གི་འདུལ་བ་ལ་གཟིགས་ཆོག་གི་རེད་བ། དེ་རེད་ཤག་ད་དེ་ནས་གཞི་བདུན་པ་དེ་དར་བས་རུང་བ་ཟེར། དར་བ་དེ་ང་རང་དར་བ་ཟེར་དེ་འདི་དར་བ་ཟེར་དེ་དར་དང་ཕྱུ་གུ་དང་ཟེར་ཅིག་ཡོད་རེད་པ། ད་ང་ཚོའི་ནམ་རྒྱུན་འོ་མ་ལ་ཡ་བཟོ་སྟངས་འདྲ་མི་འདྲ་མང་པོ་ཞིག་ཡོད་རེད་པ། འོ་དེ། དེ་འདྲ་ཡིན་དུས་ད་དར་བ་ཟེར་མ་བསྒྱུར་རང་བསྒྱུར་རེད་ཤག་དེ་དར་བ་ཟེར་མ་བསྒྱུར་རང་བསྒྱུར་རེད་ཤག་ད་དར་བས་རུང་བ་ཟེར་དེ་ག་འདྲ་ཅིག་རེད་འདུག་ཟེར་ན། དར་བས་རུང་བ་ཟེར་དེ་དང་ད་ལྟ་བོད་འགྱུར་གཞི་ཐམས་ཅད་ཡོད་གནས་ཀྱི་འདུལ་བའི་ནང་ལོགས་ལ་ཡ་བསྲེས་པས་རུང་བ་ཟེར་དེ་འདྲ་པོ་འདྲ་པོ་ཆགས་བསྡད་འདུག་དེ་ག་རེ་རེད་ཞུས་པ་ཡིན་ན། ད་ལྟ་པཱ་ལིའི་འདུལ་བ་དེ་ཚོའི་ནང་ལོགས་ལ་ཡ། ཟས་ཟས་ཚར་བའི་རྗེས་ལ་ཡ། ཨ་ནི་དགེ་སློང་དེ་ཚོའི་གི་འོ་མའི་གནས་སྐབས་བོར་ལ་ཞོ་མ་ཆག་པའི་གི། ད་དར་བ་འདྲ་པོ་ཅིག་ཟེར་བ་རེད། ཞོ་ནི་མ་ཆག་པ་བྱས། ཡིན་ན་འོ་མ་ངོ་མ་ནི་མ་ཡིན་པ་བྱས། དེ་འདྲས་ཀྱི་དར་རག་བཟོ་འདྲ་པོ་ཅིག་རེད་པ། ད་ང་ཚོ་བོད་འདྲ་པོ་ཅིག་དར་རག་བཟོ་འདྲ་པོ་ཅིག་དར་རག་བཟོ་འདྲ་པོ་ཅིག་འཐུངས་པའམ། ཡང་ན་ད་ཡང་འདུལ་བ་ཁ་ཅིག་གི་ནང་ལོགས་ལ་ཡ་སྡེ་པ་གཞན་དག་གི་འདུལ་བ་དེ་འདྲའི་ནང་ལོགས་ལ་མར་དང་སྦྲང་རྩི་དང་བུ་རམ་ལ་སོགས་པ་བསྲེས་ནས་ཨ་ནི་བཏུངས་པ་ཡིན་ན་འགྲིག་གི་རེད་པས། དེ་ཡང་ལྷག་མར་བྱས་པའི་ཆོ་ག་མེད་པ་ལ་ཡང་བཏུངས་པ་ཡིན་ན་འགྲིག་གི་རེད་པས། ཡང་ན་ཞོ་ལ་ཡང་ཨ་ནི་ཆུ་བསྲེས་ནས་ཨ་ནི་དུས་མ་ཡིན་པ་ལ་ཡང་བཏུངས་ན་འགྲིག་གི་རེད་པས་ཟེར་ཅིག་དེ་འདྲའི་ཅིག་སྐད་ཆ་ཅིག་རེད་འདུག་སྤྱིར་བཏང་འདུལ་བའི་ནང་ལོགས་ལ་ཡ་འོ་མ་རེད། ཞོ་རེད། མར་རེད། སྦྲང་རྩི་རེད། དེ་ག་དེ་དུས་ཀྱི་སྨན་ཡིན། བྱས་ཙང་ཉིན་གུང་གི་སྔོན་ལ་ཡ་ཨ་ནི་ཟ་ན་འགྲིག་གི་རེད། ད་ག་ནང་བཞིན་ལྷག་མར་བྱས་པའི་ཆོ་ག་བྱེད་དགོས་རེད། ད་ཡིན་ན་ཡང་དེ་མཐའ་གཅིག་ཏུ་ངེས་པར་དུ་ཡོད་མ་རེད་པ། ད་ཡིན་ན་ཡང་དེ་ཚོ་མཉམ་དུ་བསྲེས་ནས་ཨ་ནི་དུས་མ་ཡིན་པ་ལ་ལོངས་སྤྱད་ན་འགྲིག་གི་རེད་མ་རེད་ཟེར་ཡ་དེ་འདུལ་བའི་ནང་ལོགས་ལ་ཕལ་ཆེར་གསལ་པོ་འདྲ་པོ་ཅིག་ཡོད་ས་མ་རེད། དེ་གསལ་པོ་མེད་པ་ཡིན་དུས་ཙང་ནས་ཡངས་པ་ཅན་པའི་དགེ་སློང་དེ་ཚོས་ཀྱིས་ད་དེ་ཚོ་མཉམ་དུ་བསྲེས་བཞག་ནས་བཏུང་བཞག་ན་འགྲིག་གི་རེད་པས་ཟེར་ཅིག་དཔེར་ན་བུ་རམ་གྱི་ཆུ་དེ་ཚོ་དང་བུ་རམ་དེ་ཚོ་མཚམས་མཚམས་ཡང་ཁོ་དུས་མ་ཡིན་པ་ལ་ཟས་ན་འགྲིག་ཡག་རེད་པོ་ཡོང་བསྡད་ཀྱི་འདུག་ག་བྱས་ཙང་ད་དུས་མ་ཡིན་པ་ལ་ཟས་ན་འགྲིག་ཡག་གི་ད་ག་རེ་ཟེར་ཟས་དེ་དང་ཡང་དུས་མ་ཡིན་པ་ལ་ཟ་ན་མ་འགྲིག་པའི་གི་ད་ཟས་དེ་གཉིས་ཕན་ཚུན་བསྲེས་ནས། ཨ་ནི་ཟས་བཞག་ན་ཨ་ནི་ད་ག་རེ་ཞུ་བ་ཅིག་དུས་མ་ཡིན་པ་ལ་ཟ་ན་འགྲིག་ཡག་རེད་པ་དེ་འདྲ་ཆགས་ཀྱི་རེད་པས་ཟེར་ཅིག་ད་ག་ད་ཏོག་ཙམ་ཀླད་པ་རུ་དཀྲུགས་ཅིག་རེད་པ། མགོ་བདེ་པོ་བྱས་བྱས་དེ་འདྲའི་ད་རེ་བ་རུ་ཅིག་བརྒྱབ་བྱས་ད་དེ་འདྲའི་གི་ཅིག་གུ་ཡངས་རུ་ཐོབ་ཡག་བག་ཡངས་རུ་ཐོབ་ཡག་གི་རེ་བ་རུ་ཅིག་བརྒྱབ་ཡོད་ས་རེད། ད་དེ་རེད། ད་དེ་ནས་གཞི་བརྒྱད་པ་དེ་རེད། གཞི་བརྒྱད་པ་དེ། གཞི་བརྒྱད་པ་དེ། ཛ་ལོ་ཀི་རུང་བ་ཟེར། ཛ་ལོ་ཀི་ཟེར་དེ་ད་དེ་རེད། པཱ་ལིའི་སྐད་ཅིག་རེད། མ་གཏོགས་འདི་བོད་སྐད་མ་རེད། ཛ་ལོ་ཀི་རུང་བ་ཟེར། ཛ་ལོ་ཀི་རུང་བ་ཟེར་དེ་དང་། བོད་འགྱུར་གཞི་ཐམས་ཅད་ཡོད་གནས་ཀྱི་ནད་པས་རུང་བ་ཟེར་དེ་ཕལ་ཆེར་གཅིག་པུ་གཅིག་པར་ཆགས་མེད་འགྲོ་བསམ་དྲན་འདུག་དེ་ག་འདྲ་རེད་ཟེར་ལབ་ཡིན་ན། རྫ་ལོག་གི་ཟེར་ཡ་དེ་གཙོ་བོ་ད་ཆང་གི་བཟོ་འདྲ་ཅིག་རེད་འདུག་བ། ལྷག་པར་དུ་ཤིང་ཏཱ་ལ་ཡོད་རེད་པ། ཤིང་ཏཱ་ལའི་གི་སྒང་ཤིང་གི་ནང་ལོགས་ལ་ཡ་ད་ཁུ་བའི་བཟོ་འདྲ་ཞིག་འདུག་བ། ཤིང་གི་རྩི་འདྲ་བོ་ཅིག་ཁུ་བ་འདྲ་བོ་ཅིག་དཀར་པོ་ཅིག་ཡོང་གི་འདུག་བ། དེ་ལ་ཡ་གོ་ཡ་ཡིན་པ་འདྲ། ད་གང་ལྟར་དེ་དོན་དག་དེ་ག་རེ་ཟེར་ན། རྦད་དེ་ཆང་དུ་མ་གྱུར་བ་བྱས། རྦད་དེ་ཆང་མ་ཆགས་པ་བྱས། བརྒྱ་ཆ་100་ཐམ་པ་ཆང་མ་ཆགས་པ་བྱས། མ་ཆགས་པའི་གི་ཨ་ནི་དེ་འདྲའི་གི་པའི་རྩི་འདྲ་བོ་དང་ཁུ་བ་འདྲ་བོ་དེ་འདྲ་འཐུང་ན་འགྲིག་གི་རེད་པས། ཡང་ན་ཆང་ཡིན་ན་ཡང་ཆང་དེ་ཆུ་དང་མཉམ་དུ་བསྲེས་ནས་འཐུང་ན་འགྲིག་གི་རེད་པས་ཟེར་ཨ་སོགས་ཅིག་ད་དེ་འདྲའི་ཡང་འདུལ་བའི་སྡེ་པ་ཁ་ཤས་འདུལ་བའི་ནང་ཡོང་གི་འདུག་བ། པཱ་ལིའི་གི་འདུལ་བའི་ནང་ལོགས་ལ་སུར་ཡའི་ཆང་དང་། མ་ཇའི་ཆང་ལ་སོགས་པ་ད་ཆང་དངོས་སུ་ཆང་ངོ་མ་རྦད་དེ་མ་གྱུར་པ་བྱས། ཆང་བརྒྱ་ཆ་100་ཐམ་པ་མ་གྱུར་པ་བྱས། ཆང་ཕྱེད་ཀ་འདྲ་པོ་བྱས། ཆང་ཡིན་ལ་མིན་ལ་འདྲ་པོ་བྱས་རེད་བ། ཡིན་ལ་མིན་ལ་སོགས་མ་རེད་པ། ད་རྦད་དེ་བརྒྱ་ཆ་100་ཐམ་པ་ཆང་མ་ཡིན་ན་ཡང་ད་ཆང་ལང་འགྲོ་བྱེད་ཀྱི་ཡོད་པ་རེད་པ། དེ་འདྲའི་ཅིག་གིས་ཨ་ནི་བཏུང་བ་འཐུང་ན་འགྲིག་གི་རེད་པས་ཟེར་བ་ཅིག་བྱེད་འདུག་བ། ད་འདི་ནི་གཞི་ཐམས་ཅད་ཡོད་གནས་ལུང་ཕྲན་ཚེགས་ནང་ལོགས་ལ་ཨ་ནི་ནད་པའི་དོན་དག་ལ་ཡང་ཆང་ད་ནད་པ་དེ་འདྲ་ལ་ཡང་ཆང་འཐུང་དགོས་ཡ་ཆགས་པ་ཡིན་ན་ཆང་ངོ་མ་འཐུང་ན་འགྲིག་གི་མེད་པ་ཡིན་ཙང་ཆང་གི་ནང་ལོགས་ལ་ཕར་ཆུ་དེ་ཚོ་བླུགས་བྱས་ཨ་ནི་ཆང་དང་ཆུ་གཉིས་བསྲེས་ནས་དེ་འདྲ་བྱས་ནས་འཐུང་ན་འགྲིག་གི་རེད་པས་ཟེར་དེ་འདྲ་གསུངས་འདུག་ཨ། དེ་འདྲ་ཡིན་དུས་ད་དེ་གོ་གསལ་པོ་ཞིག་རེད་འདུག་ད་གང་ལྟར་རྦད་དེ་ཆང་ད་དེ་ལ་འགྲེལ་བཤད་རྒྱག་སྟངས་རུ་གཉིས་འདུག་བ། གཉིས་གསུམ་ཞིག་འདུག་བ། གཅིག་དེ་རྦད་དེ་ཆང་ལ་མ་གྱུར་བ་དེ་འདྲས་ཀྱི་ད་དཔེར་ན་བེ་ཏའི་གི་ཤིང་གི་རྩི་ཟེར་མ་རེད་པས། བེ་ཏའི་ཤིང་གི་རྩི། བེ་ཏའི་ཤིང་གི་རྩི་འདྲ་པོ་དེ་འདྲས་ཁོ་རྩི་དེ་ཁོ་རང་བྱུང་གི་ཁོ་ར་རྒྱུན་དུས་ཚོད་ཅིག་ཁོ་ལོན་སོང་ན་ཁོ་ཆང་ཆགས་འགྲོ་འདུག་བ། ཡིན་ན་དེ་འདྲའི་ཆང་མ་གྱུར་གོང་ལ་ཡང་ཨ་ནི་དེ་འདྲའི་གི་བརྒྱ་ཆ་100་ཐམ་པ་ཆང་མ་ཆགས་པ་དེ་འདྲའི་ཅིག་ཁོ་འཐུང་ན་འགྲིག་གི་རེད་པས་ཟེར་བ་ཞིག་ཡིན་པ་འདྲ། ཡང་ཁོ་འགྲེལ་བཤད་རྒྱབ་སྟངས་ཅིག་ལ་ཡང་ཆང་ཡིན་ན་ཡང་དེ་དེའི་ནང་ལ་ཆུ་དེ་བླུགས་ནས་མཉམ་དུ་འཐུང་བཞག་ན་འགྲིག་གི་རེད་པས་ཟེར་བ་ཞིག་དེ་འདྲ་ཞིག་རེད་འདུག་ད་དེ་ལ་ཡང་ཨ་ནི་དེང་སང་ཞིབ་འཇུག་པ་མང་པོ་ཅིག་གིས་ད་དེ་བ་དེ་འདིའི་སྐད་ཆ་འདི་ཁོ་རང་ཚོ་ཆང་འཐུང་འདོད་ལངས་ནས་ཟེར་མ་རེད་པས། ཆང་འཐུང་འདོད་ལངས་ནས་བཤད་བཞག་རྒྱུ་ཅིག་རེད་མ་གཏོགས་པའི་གི་འདུལ་ཁྲིམས་ལ་ཅིག་ད་བའི་བག་ཡངས་བྱེད་དགོས་འདུག་བྱས་བྱས་ད་གང་ལྟར་དངོས་གནས་ཚུལ་དཀའ་ངལ་འཕྲད་བྱས་ཨ་ནི་འདུལ་ཁྲིམས་ལ་བག་ཡངས་བྱེད་དགོས་འདུག་དེ་འདྲས་ཀྱི་ཐོག་ནས་རེ་བ་བཏོན་པ་འདྲ་ཅིག་ཕལ་ཆེར་ཡིན་ས་མ་རེད། ཕལ་ཆེར་ཆང་འཐུང་འདོད་ལངས་ནས་བའི་བཤད་བཞག་པ་འདྲ་ཅིག་མེད་འགྲོ། དེ་འདྲའི་བཤད་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ཡང་ཁ་ཤས་ཟེར་ན་ད་ཡང་ནད་པ་ལ་ཡང་དམིགས་བསལ་སྤྱིར་བཏང་མི་མ་ཡིན་པ་ཞིག་ཡིན་ན་ཡང་དམིགས་བསལ་ནད་པ་དེ་འདྲ་ལ་ཡང་ཅིག་ཆང་དེ་འདྲ་ཡང་ཏོག་ཏོག་སྤྲད་དགོས་ཡ་རུ་དེ་འདྲ་ཡོང་བསྡད་ཀྱི་འདུག་ག་དཔེར་ན་བོད་སྨན་ནང་ལོགས་ལ་ཡང་སྨན་ཁ་ཤས་ཟ་དུས་ཙང་ནས་ཨ་ནི་སྨན་གྱི་རྟགས་དེ་ཆང་འཐུང་དགོས་ཡ་རུ་དེ་འདྲ་ཡོད་རེད་བ། ཡང་དེ་འདྲའི་གི་ཁྱད་པར་ཞིག་ཡོང་བསྡད་ཀྱི་མེད་འགྲོ། ད་དེ་ནས་གཞི་དགུ་པ་དེ་རེད། གཞི་དགུ་པ་དེ། གཞི་དགུ་པ། གཞི་དགུ་པ་དེ་ནི་མཐའ་མེད་པའི་གདིང་བས་རུང་ངམ་ཟེར་དེ་དང་། གཞི་ཐམས་ཅད་ཡོད་གནས་འདུལ་བ་ལུང་ཕྲན་ཚེགས་ནང་ནས་གསུངས་པའི་གདིང་བས་རུང་བ་ཟེར་དེ་དང་གཅིག་པ་རེད་ཞིག་མི་འདྲ། ད་དེ་ག་རེ་ཟེར་ན། གདིང་བ་བཟོ་བའི་སྐབས་ལ་ཡང་ཁོ་གདིང་བ་ལ་ཡང་ཚད་འདྲ་པོ་ཅིག་ཡོད་རེད་པ། ཆེ་ཆུང་གི་ཚད་འདྲ་པོ་ཅིག་དང་ཨ་ནི་ད་ག་ནང་བཞིན་གྱི་མཐའ་ལ་ཡང་ལྕགས་རི་དེ་ག་འདྲས་བཟོ་དགོས་ཡོད་པ་ཅིག་དེ་འདྲའི་ཚད་ཅིག་ཡོད་རེད་པ། འོ་ད་དེ་འདྲའི་གི་ཚད་ཀྱི་ངེས་པ་མེད་པ་ཅིག་བཟོས་ན་འགྲིག་གི་རེད་པས་ཟེར་འདྲ་པོ་ཅིག་ཡང་ན་ཅིག་སོ་སོའི་གི་ཚད་ཇི་ཙམ་འདོད་པ་བཟོས་ན་འགྲིག་གི་རེད་པས། ཡང་ན་ལྕགས་རི་མེད་པའི་གི་གདིང་བ་བཟོས་ན་འགྲིག་གི་རེད་པས་ཟེར་འདྲ་པོ་དེ་འདྲ་ཅིག་གི་དོན་དག་རེད་འདུག་བ། དེ་འདྲ་ཡིན་དུས་ད་དེ་ལ་ཡང་པཱ་ལིའི་གི་འདུལ་བའི་ནང་ལོགས་ལ་ཡང་ད་ལྟ་ལྟུང་བྱེད་89པའི་ནང་ལོགས་ལ་གདིང་བའི་གི་ཚད་ངེས་པ་ཅན་གསུངས་ཡོད་རེད་པ། ད་པཱ་ལི་གཅིག་པོ་མ་རེད། ང་རང་ཚོའི་གི་གཞི་ཐམས་ཅད་ཡོད་གནས་འདུལ་བའི་ནང་ལོགས་ལ་གསུངས་ཡོད་རེད། ད་པཱ་ལིའི་འདུལ་བའི་ནང་ལོགས་ལ་ཡང་གདིང་བའི་གི་ཚད་གསུངས་དུས་ཙང་ནས་རིང་ཚད་ལ་བདེ་བར་གཤེགས་པའི་སོར་2། ཞེང་ཚད་ལ་བདེ་བར་གཤེགས་པའི་སོར་1་དེ་ཆད། ལྕགས་རི་ལ་ཡང་བདེ་བར་གཤེགས་པའི་སོར་1་ཡོད་བསྡད་པ་དེ་འདྲ་བཟོ་དགོས་ཡོད། དེ་ལས་ལྷག་པ་ཡིན་ན་ནི་ཕར་དེ་བཅད་དགོས་ཡོད། གཏུབ་དགོས་ཡོད་གསུངས་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་ཡང་དེ་འདྲས་ཀྱི་ཅིག་ག་རེ་ཞུ་བ་ཡིན་ཅིག་གདིང་བ་ལ་ཡང་ཚད་ངེས་པ་མེད་པ་བཟོ་ཡ་རེད་པ། ད་ལྟ་རུང་བ་མ་ཡིན་པའི་གཞི་གསུངས་ཡ་ད་ལྟ་ཁོ་ལྕགས་རི་མེད་པ། ལྷག་པར་དུ་ལྕགས་རི་མེད་པ་དེ་འདྲས་ཀྱི་བས། ལྕགས་རི་མེད་པ་ཡིན་ན་ཨ་ནི་གདིང་བ་ཚད་ག་ཚོད་བཟོས་ན་འགྲིག་གི་རེད་ཟེར་ཡ་རེད་པ། སྐད་ཆ་རེད་པ། དེ་འདྲ་ཞིག་རེད་འདུག་བ། ལྕགས་རི་བཟོས་པ་ཡིན་ན་ཁོ་ཚད་ངེས་པ་ཅན་བཟོ་དགོས་རེད། ལྕགས་རི་མེད་པ་ཡིན་ན་ཨ་ནི་ཚད་ངེས་པ་ཅན་བཟོ་དགོས་ཡ་ཡོད་མ་རེད་ཟེར་ཡ་བཟོ་འདྲ་ཅིག་ད་ལྟ་ཁོ་ཚོས་དེ་འདྲས་ཀྱི་ད་ག་རེ་ཞུ་བ་ཡིན། འདོད་ཚུལ་སྟོན་མཁན་དེ་འདྲ་བྱུང་ཡིན་པ་འདྲ། ད་དེ་ནས་མཐའ་མ་དེ་རེད། གཞི་10པ་དེ་རེད། གཞི་10པ་དེ་གསེར་དངུལ་ལེན་པའི་རུང་བ་ཟེར་ཡ་དེ། ད་དགེ་སློང་གིས་གསེར་དངུལ་ལེན་ན་འགྲིག་གི་རེད་པས། གསེར་དངུལ་དེ་ཚོ་ཉར་ཚགས་བྱས་ན་འགྲིག་གི་རེད་པས་ཟེར་ཡ་དེ་རེད། སྤྱིར་བཏང་འདུལ་བའི་ནང་ལོགས་ལ་ཡ་ཅིག་དགེ་སློང་གིས་གསེར་དངུལ་ལེན་ཡ་དང་གསེར་དངུལ་ལེན་པ་ཡིན། གསེར་དངུལ་ཉར་ཚགས་བྱས་པ་ཡིན་འགྲིག་གི་མ་རེད། དེ་ནས་བྱས་པ་ཡིན་ན་ཨ་ནི་སྤང་བའི་ལྟུང་བྱེད་ཟེར་ཡ་དེ། གསེར་དངུལ་ལེན་པའི་སྤང་ལྟུང་ཡོང་གི་རེད་བ། སྤང་ལྟུང་ཡོང་གི་རེད་གསུངས་ཡོད་རེད། ད་ཡིན་ན་ཡང་ཁོ་སྤྱི་ཚོགས་ཁོ་དཔལ་འབྱོར་འཕེལ་རྒྱས་ཆེན་པོ་འགྲོ་ཡོང་དུས་ཙ་ནས། ཨ་ནི་ད་ཅིག་དགེ་སློང་སྒེར་པ་ཡིན་ནའང་འདྲ། དགེ་འདུན་སྤྱི་ཡིན་ནའང་འདྲ། དེ་ཚོ་ལ་ཡ་ཅིག་གསེར་དངུལ་མེད་ན་ཨ་ནི་འཚོ་བ་སྐྱེལ་ཡ་དཀའ་ལས་ཁག་པོ་ཡོད་པ་དེ་འདྲས་ད་ཁོ་བསྐལ་པ་སྔ་མོ་རྒྱ་གར་ལ་བྱུང་སྲིད་པ་རེད་བ། ད་ལྟ་འདྲ་པོ་ཅིག་ཡིན་པ་ཡིན་ན་ད་པེ་ཤག་མེད་ན་ད་དཀའ་ལས་ཁག་པོ་རེད་བ། ད་པེ་ཤག་མེད་ན་ད་ཁོ་ག་རེ་ཞུ་བ་ཅིག་ག་རེ་བྱེད་དགོས་བྱུང་ན་ད་པེ་ཤག་མེད་ན་ཚར་ཚར་རེད་བ། ད་ལས་ཀ་བྱེད་དགོས་རེད་ཡོད་མ་རེད་བ། བྱས་ཙང་ད་པེ་ཤག་མེད་པ་ཡིན་ན་ཨ་ནི་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་པ་ཡིན་ཙང་། ད་དེ་ལ་ཁོ་གུ་ཡངས་བཏང་དགོས་ཡག་བཟོ་འདྲ་ཅིག་གུ་ཡངས་མ་བཏང་རང་བཏང་འདྲ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་གསེར་དངུལ་ལེན་ན་འགྲིག་གི་མ་རེད་བྱས་བྱས་དགག་པ་བརྒྱབ་པ་ཙམ་ཞིག་གིས་ཐག་བཅད་ཐུབ་ཡག་ཅིག་མིན་པ། གང་ལྟར་དངོས་ཡོད་གནས་ཚུལ་ལ་ཡང་དཀའ་ངལ་འཕྲད་ཡོང་ཡག་ཅིག་ཆགས་ཀྱི་ཡོད་པ་ཡིན་དུས། ཡང་དེ་ཅིག་ད་སྔོན་མ་འདྲ་ཅིག་ཡིན་པ་ཡིན་ན་ད་དཔེར་ན་ཅིག་རུང་བ་མ་ཡིན་པའི་གཞི་10་གསུངས་དུས་ཙང་གསེར་དངུལ་ལེན་ན་འགྲིག་གི་མ་རེད་ཟེར་བའི་ཐག་བཅད་ཐིག་བསྡམས་བྱས། ཨ་ནི་དཔེ་དགྲ་བཅོམ་པ་བདུན་བརྒྱས་ཐག་བཅད་ཐིག་བསྡམས་བྱས་ནས་དེ་འདྲ་གནང་བ་རེད་པ། ད་ཡིན་ནའི་ཁོ་རྒྱ་གར་གྱི་སྤྱི་ཚོགས་དེ་ཁོ་དཔལ་འབྱོར་འཕེལ་རྒྱས་འགྲོ་ཡོང་དུས་ཙང་ནས་ཨ་ནི་ཕར་ཚུར་ཅིག་ཅ་ལག་ག་རེ་ཞུ་བ་ད་ཅིག་ཁ་ཤས་ཀྱིས་དཔེར་ན་ད་སྦྱིན་བདག་ཁ་ཤས་ཀྱིས་ཞལ་ལག་ཕུལ་བ་ཙམ་དུ་མ་ཟད་གསེར་དངུལ་ཕུལ་མཁན་དེ་འདྲ་ཡོང་སྲིད་ཀྱི་རེད་པ། ད་ག་ནང་བཞིན་ད་ལྟའི་དུས་ཚོད་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན་ད་གསེར་དངུལ་དེ་ཡིན་ན་ད་གསེར་དངུལ་གྱི་ཚབ་འདྲ་པོ་དེ་པེ་ཤག་རེད་པ། པེ་ཤག་མེད་པ་ཡིན་ན་ད་ང་ཚོ་འཚོ་བ་སྐྱེལ་ཐུབ་ཡ་དཀའ་ལས་ཁག་པོ་རེད་པ། དེ་འདྲ་ཡིན་དུས་ཡང་དེ་ལ་ཡང་ཁོ་ཅིག་བསམ་བློ་གཏོང་དགོས་ཡ་མང་པོ་ཞིག་འདུག་བ། ལགས་སོ། ད་དེ་གི་ག་རེ་རུང་བ་མ་ཡིན་པའི་གཞི་10་དེ་འགྲེལ་བཤད་རུ་མདོར་བསྡུས་ཅིག་ཞུས་གྲུབ་པའི་སྐད་ཆ་རུ་འདུག་ས་རེད། ད་དེ་ནས་གཤམ་ལ་ཡང་། གཞི་10་ཡི་བཀའ་བསྡུ་བྱས་པའི་གྲུབ་འབྲས་དེ་ཅིག་ཞུས་པ་ཡིན་ན་རེད་པ། གཞི་10་ཡི་བཀའ་བསྡུ་བྱས་པའི་གྲུབ་འབྲས་དེ། ད་གཞི་10་ཟེར་ད་གཞི་10་གི་བཀའ་བསྡུ་བྱས་ནས། ད་གཙོ་བོ་དེ་ཡངས་པ་ཅན་པའི་དགེ་སློང་དེ་ཚོས་གཞི་10་ཟེར་ཡ་ཅིག་རུང་བའི་གཞི་10་ཟེར་ཡ་བཤད་པ་རེད། ད་དེ་ལ་ཡང་དགྲ་བཅོམ་པ་བདུན་བརྒྱ་ཚོགས་བྱས་ནས་དེ་རུང་བ་རེད་དང་མ་རེད་བྱས་བྱས་བཀའ་བསྡུར་གནང་བྱས་ནས་ཨ་ནི་མཐའ་མ་དེ་ལ་ཡང་རུང་བ་མ་རེད་ཟེར་བ། ད་རུང་བ་མ་ཡིན་པ། རུང་བ་མ་ཡིན་པ་ཙམ་དུ་མ་ཟད་པའི་ད་ག་ད་གཞི་10་པོ་དེ་ཨ་ནི་ལྟུང་བ། གཞི་10་པོ་དེ་ལ་པའི་ལོངས་སྤྱད་ནས་དེ་འདྲ་པའི་ལག་ལེན་བསྟར་བ་ཡིན་ན་ལྟུང་བ་ཡོང་གི་རེད་གསུངས་ཡོད་རེད་པ། དེ་ཡང་ཨ་ནི་བོད་འགྱུར་གཞི་ཐམས་ཅད་ཡོད་གནས་ཀྱི་འདུལ་བ་ལུང་ཕྲན་ཚེགས་ཀྱི་ནང་ལོགས་གཟིགས་པ་ཡིན་ན། གནས་བརྟན་གྲགས་དཔལ་གྱིས་གནས་བརྟན་ཐམས་ཅད་འདོད་པ་ལ་ཡང་དྲི་བ་དྲིས་ལན་གྱི་ཚུལ་དུ་གཞི་10་པོ་དེ་འདུལ་བ་ནས་རུང་བ་བསྟན་ཡོད་རེད་དང་མ་རུང་བ་ཡིན་པ་བསྟན་ཡོད་རེད་ཅེས་བཀའ་འདྲི་ཞུ་དུས་ཙང་ན་མ་རུང་བ་ཡིན་པ་བསྟན་ཡོད་རེད། ད་དེ་ཡང་དཔེར་ན་དཔེ་མཚོན་རེ་ཞུས་པ་ཡིན་ན་ཚང་མ་ཞུ་མི་དགོས་ཅེས། དཔེར་ན་གཞི་དང་པོ་ཨ་ལ་ལ་ཟེར་ཡ་དེ་ཨ་ནི་ག་རེ་ཞུ་རེད། མ་རུང་བ་རེད། མ་རུང་བ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་སྔོན་མ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཡང་གྲོང་ཁྱེར་ཙམ་པ་ལ་ཡང་ཨ་ནི་དགེ་སློང་དྲུག་སྡེ་གི་རྐྱེན་ལ་བརྟེན་བྱས་ནས་ཨ་ནི་དེ་ག་རེ་ཞུ་དེ་རུང་བ་མ་ཡིན་པ་ཐག་བཅད་པ་རེད། རུང་བ་མ་ཡིན་པའི་བཅས་པ་གནང་བ་རེད། དེ་གལ་སྲིད་རུང་བ་མ་ཡིན་པའི་བཅས་པ་དེ་བཅས་པ་ཡིན་ན་ཨ་ནི་ཉེས་བྱས་ཀྱི་ལྟུང་བ་འབྱུང་གི་རེད་ཟེར་སོགས་དེ་འདྲས་གསུངས་འདུག་བ། འོ་ད་དེའི་སོར་ད་ག་འདྲ་རེ་རེ་བཞིན་དུ་ལྟུང་བ་གང་གི་ཁོངས་སུ་གཏོགས་ཀྱི་ཡོད་པ། ད་མང་ཆེ་དེ་ལྟུང་བྱེད་རེད་འདུག་ལྟུང་བྱེད་ཀྱི་ཁོངས་སུ་གཏོགས་ཀྱི་རེད་གསུངས་འདུག་བ། དེ་ནས་ད་དེ་མང་པོ་ཞུ་མི་དགོས་བྱས། ད་མདོར་ན་ཕྱིས་ཀྱི་མཁས་པ་དང་ཞིབ་འཇུག་པ་མང་པོ་ཅིག་གིས་ག་རེ་གསུང་གི་ཡོད་རེད་ཟེར་ན། གཞི་10་པོ་དེའི་ནང་ལོགས་ནས་ད་གཞི་10་པོ་བཅུ་ག་ལོག་པའི་ད་བསླབ་པ་པའི་ཅིག་ག་རེ་ཞུ་གནད་འགག་ཆེན་པོ་འདྲ་པོ་ཅིག་དང་བཅས་པ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་པས་ཟེར་ན་ཆགས་ཡོད་མ་རེད། ད་དེའི་ནང་ནས་གསེར་དངུལ་ལེན་པ་དང་རྗེས་སུ་ཡི་རང་བའི་ཆོག་པ་དང་། གུང་ཚིགས་ཡོལ་ནས་ཟ་དང་མཚམས་གཅིག་གི་ནང་གི་དགེ་སློང་དེ་གི་དེ་ཨ་ནི་གནས་སོ་སོར་ལ་ཡག་པའི་ག་རེ་ཟེར་གནས་གཅིག་ཏུ་གསོ་སྦྱོང་མ་བྱས་པ་ཡིན་ན་འགྲིག་གི་ཡོད་རེད་ཟེར་ཡ་དེ་དང་། ད་ག་ནང་བཞིན་ལས་ཀྱི་ཆོ་ག་བྱེད་པའི་སྐབས་ལ་ཡ་ད་སྔོན་ལ་ཡ་ལས་ཀྱི་ཆོ་ག་བྱས། འདིའི་རྗེས་ལ་ཡ་གནང་བ་ཞུ་ཡག་བཟོ་ཅིག་ཡོད་རེད་པ། རང་རང་སོ་སོའི་གནས་ལ་ཡ་ལས་ཀྱི་ཆོ་ག་བྱས། འདིའི་རྗེས་ལ་ཡ་དགེ་འདུན་ཐམས་ཅད་ལ་གནང་བ་ཞུ་ཡག་ལ་སོགས་པ་དེ་ཚོ། གནད་དོན་ལྔ་པོ་དེ་ཏོག་ཙམ་ཅིག་ག་རེ་ཞུ་ཅིག་དགེ་འདུན་འཕེལ་རྒྱས་འགྲོ་ཡག་ལ་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་ཡོད་པ་ཡིན་དུས་ཙང་ནས། ཨ་ནི་ཏོག་ཙམ་ཅིག་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དེ་མ་ཡིན་པ་དེ་ག་དེ་ཚང་མ་ལོ་ཅིག་བསླབ་པ་ཕྲ་མོའི་ཁོངས་སུ་གཏོགས་པ་ཟེར་ན་འདྲ་འདུག་དེ་ག་ཚོད་ཅིག་གལ་ཆེན་པོ་མ་རེད་ཞེས་བྱས་དེ་འདྲའི་བཤད་མཁན་དེ་འདྲའི་ཡོང་བསྡད་ཡོད་ས་རེད། ད་མདོར་ན། རུང་བ་མ་ཡིན་པའི་གཞི་བཅུ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། དང་པོ་འགོ་བཙུགས་ཡོང་མཁན་དེ་ཡངས་པ་ཅན་པའི་གི་བིན་ཇིའི་གི་ད་བུ་ཟེར་ན་འདྲ། བིན་ཇིའི་རིགས་ཀྱི་དགེ་སློང་དེ་ཚོས་འགོ་བཙུགས་བྱས། ད་ཁོ་ཚོས་གཞི་བཅུ་པོ་འདི་སྤྱད་ནས་ད་འདི་ལག་ལེན་བསྟར་ན་འགྲིག་གི་རེད་ཅེས་བྱས་ལག་ལེན་བསྟར་ཡིན་པ་རེད། ད་ཡིན་ན་ཡང་། ད་ལྟ་གནས་བརྟན་ཡ་ཤ་ཟེར་ཡག་དེ་གིས་གཞི་བཅུ་པོ་དེ་རུང་བ་མ་ཡིན་པ་རེད། འདུལ་ཁྲིམས་དང་མཐུན་གྱི་མ་རེད་ཅེས་བྱས་ཨ་ནི་ཁོང་གིས་ད་འགྲེལ་བཤད་བསྐྱོན་པ་ཡིན་པ་རེད། ད་ཡིན་ན་ཁོང་མི་གཅིག་གིས་འགྲེལ་བཤད་བསྐྱོན་པ་དེ་གིས་ཕན་གྱི་མ་རེད་པ། དེ་འདྲ་ཡིན་དུས་ད་དེའི་ཆེད་དུ་ཨ་ནི་གནས་བརྟན་རྒན་པ་ཚང་མ་གདན་འདྲེན་ཞུས་རེད་པ། དགྲ་བཅོམ་པ་དེ་གིས་ཚང་མ་གདན་འདྲེན་ཞུས་ནས་ཨ་ནི་ཚོགས་འདུ་ཚོགས་ཡིན་པ་རེད། ཚོགས་འདུ་ཚོགས་རྗེས་ཨ་ནི་ཚོགས་འདུ་དེའི་ཐོག་ལ་ཡ་ཨ་ནི་དྲི་བ་རེ་རེ་ལ་ལན་རེ་རེ་བརྒྱབ་བྱས་ནས་ད་གང་ལྟར་གཞི་བཅུ་པོ་དེ་འདུལ་ཁྲིམས་དང་མཐུན་པ་ཡིན་པ་དང་མི་མཐུན་པ་ཡིན་པ་ད་དེ་ཡང་ཕྱོགས་གཉིས་ཀ་ལོ་མཐུན་མིན་འདྲ་པོ་ཡོད་རེད་ད། འགྲིག་གི་རེད་ཟེར་མཁན་དེ་འདུལ་ཁྲིམས་དང་མཐུན་གྱི་རེད་ཟེར་མཁན་གྱི་ཕྱོགས་དང་མི་མཐུན་པ་མཐུན་གྱི་མ་རེད་ཟེར་མཁན་གྱི་ཕྱོགས་གཉིས་ཀ་ལོ། མཉམ་དུ་འཛོམས་བྱས་བགྲོ་གླེང་བྱས་ནས་ཨ་ནི་མཐའ་མ་དེ་ལ་ཡ་ཚང་མས་ཀྱི་ད་སྤྱི་མོས་བཟོ་བྱས་བྱས་ད་མཐུན་གྱི་མ་རེད་ཞེས་བྱས་ཐག་བཅད་པ་རེད་པ། ད་མཐུན་གྱི་མ་རེད་ཐག་བཅད་པ་རེད། དེ་འདྲ་ཡིན་དུས་ད་གནས་བརྟན་བདུན་བརྒྱས་མཐུན་གྱི་མ་རེད་ཐག་བཅད་མཁན་དེ་ཨ་ནི་དགྲ་བཅོམ་པ་བདུན་བརྒྱས་ཐག་བཅད་པ་རེད། ད་དགྲ་བཅོམ་པ་བདུན་བརྒྱས་ཀྱིས་ད་ཐག་བཅད་ནས་གཞི་བཅུ་པོ་དེ་རུང་བ་མ་ཡིན་པ་ཡིན་པ་ཐག་བཅད་པ་རེད། དེ་འདྲ་ཡིན་དུས་ད་གཞི་བཅུ་པོ་དེ་རུང་བ་མ་ཡིན་པ་ཐག་བཅད་པ་དེ་ལ་བརྟེན་ནས་ད་འདུལ་བའི་སྡེ་སྣོད་ལ་དག་ཐེར་འདྲ་པོ་ཞིག་གནང་རེད་པ། དེ་དག་ཐེར་གནང་ཡག་དེ་ད་བཀའ་བསྡུ་གཉིས་པ་དེའི་གྲུབ་འབྲས་ཆེ་ཤོས་དེ་དེ་རེད། འདུལ་བའི་གི་བསྟན་པ་ལ་ཡང་དག་ཐེར་གནང་ཡག་དེ་རེད་པ། དེ་གྲུབ་འབྲས་ཆེ་ཤོས་རེད་ཅེས་ད་དེ་འདྲ་བཤད་ཀྱི་ཡོད་རེད། ད་ཡིན་ན་ང་ཚོས་འདི་ལ་ཐུགས་བསམ་བཞེས་དགོས་ཡ་ཅིག་ག་རེ་རེད་ཟེར་ན། གཞི་བཅུ་པོ་དེ་རུང་བ་མ་ཡིན་པ་རེད་ཅེས་ཐག་བཅད་ནས་ད་འདུལ་བའི་བསྟན་པ་ལ་དག་ཐེར་བྱས་པ་རེད། ད་དེ་བཀའ་བསྡུ་གཉིས་པ་རེད། ཡང་ན་དེ་ལ་དགྲ་བཅོམ་པ་བདུན་བརྒྱའི་བཀའ་བསྡུ་ཟེར་གྱི་ཡོད་རེད། ཡང་ན་བཀའ་བསྡུ་གཉིས་པ་ཟེར་གྱི་ཡོད་རེད། ད་ལྟ་དོན་དག་གཅིག་པ་རེད། ད་དེའི་སྐོར་དེ་གནས་བརྟན་པའི་ཕྱོགས་སུ་གཏོགས་པའི་གི་འདུལ་བ་དེ་ཚོའི་ནང་ལ་འཁོད་ཡོད་རེད་མ་གཏོགས་པའི་གི་ཕལ་ཆེན་སྡེ་པའི་ཕྱོགས་སུ་གཏོགས་པའི་གི་ཕྱོགས་སུ་གཏོགས་པ་ཟེར་ན་འདྲ་འདུག་ཕལ་ཆེན་སྡེ་པའི་འདུལ་བའི་ནང་ལོགས་ལ་ཡང་གཞི་བཅུ་གི་སྐོར་ལ་ཡང་བཀའ་བསྡུ་གཉིས་པ་བྱས་ཏེ་གཞི་བཅུ་གི་སྐོར་ལ་ཡང་གཞི་བཅུ་དང་འབྲེལ་བ་ཡོད་པའི་སྐོར་ཅིག་གསུངས་ཡོད་མ་རེད། ཕལ་ཆེན་སྡེ་པའི་གི་ད་འདུལ་བ་དེ་ད་ལྟ་རྒྱ་ཡིག་ཐོག་ལ་མ་གཏོགས་ཡོད་མ་རེད། དེའི་ནང་ལོགས་ལ་ཡང་བཀའ་བསྡུ་གཉིས་པ་བྱེད་དགོས་ཡག་གི་དོན་དག་དེ་དག་པའི་ཆོས་ལྔ་ཟེར། ངས་ཁ་སང་ཞུས་པའི་འདི་ཏོག་ཙམ་འགྲིག་མི་འདུག་ད་དགེ་སློང་ལྷ་ཆེན་པོའི་ཆོས་ལྔ་དེ་དང་དག་པའི་ཆོས་ལྔ་ཟེར་དེ་གཅིག་པ་ཡིན་ས་མ་རེད། གང་ལྟར་དག་པའི་ཆོས་ལྔའམ་རུང་བའི་ཆོས་ལྔ། རུང་བའི་ཆོས་ལྔ་ཟེར་དེ་ལ་བརྟེན་བྱས་ནས་ཨ་ནི་བཀའ་བསྡུ་གཉིས་པ་བྱས་པ་རེད། མ་གཏོགས་པའི་གི་དེ་རུང་བ་མ་ཡིན་པའི་གཞི་བཅུ་དང་འབྲེལ་བ་ཡོད་པ་ཅིག་གསུངས་ཡོད་མ་རེད། རུང་བ་མ་ཡིན་པའི་གཞི་བཅུའི་སྐོར་གླེང་སློང་གནང་ཡོད་མ་རེད། ད་ལྟ་ཕལ་ཆེན་སྡེ་པའི་འདུལ་བའི་ནང་ལོགས་ལ། ད་གཞི་བཅུ་དང་འབྲེལ་བ་ཡོད་པའི་སྐོར་དེ་སུས་བཤད་པ་རེད་ཟེར་ན། གནས་བརྟན་སྡེ་པའི་ཕྱོགས་སུ་གཏོགས་པ་ཟེར་མ་རེད་པས། ད་གནས་བརྟན་སྡེ་པའི་ཕྱོགས་སུ་གཏོགས་པ། དཔེར་ན་གཞི་ཐམས་ཅད་ཡོད་ན། གཞི་ཐམས་ཅད་ཡོད་ན་དང་ཐམས་ཅད་ཡོད་ན་དང་ཆོས་སྲུང་སྡེ་པ་དང་ས་སྟོན་སྡེ་པ་དང་དེ་ག་དེ་མང་ཆེ་དེ་ཨ་ནི་གཞི་ཐམས་ཅད་ག་རེ་ཟེར་གནས་བརྟན་སྡེ་པའི་ཕྱོགས་སུ་གཏོགས་པ་རུ་ཆགས་བསྡད་ཡོད་རེད་པ། ད་དེ་རྗེས་ལ་ཡང་ང་ཚོས་དེ་སྡེ་པ་18ཀྱི་སྐབས་ལ་ཡང་འགྲེལ་བཤད་ཞུ་དུས་ཙང་རྣམ་པ་ཚོ་མཁྱེན་གྱི་རེད། དེ་འདྲ་ཡིན་དུས་ཙང་ད་གནས་བརྟན་སྡེ་པའི་ཕྱོགས་སུ་གཏོགས་པའི་གི་འདུལ་བ་དེ་ཚོའི་ནང་ལོགས་ལ་ཨ་ནི་བཀའ་བསྡུ་གཉིས་པ་བྱེད་དགོས་ཡ་དེ། རུང་བ་མིན་པའི་གཞི་བཅུ་དང་འབྲེལ་བ་ཡོད་པ་ཅིག་ཡིན་པ་གསུངས་ཡོད་རེད། ཡིན་ནའང་ཕལ་ཆེན་སྡེ་པའི་གི་འདུལ་བ་ད་ལྟ་རྒྱ་ཡིག་ནང་ལ་ཡོད་བསྡད་པ་དེའི་ནང་ལོགས་ལ་ཡ་ཨ་ནི་གཞི་བཅུ་དང་འབྲེལ་བ་ཡོད་པའི་སྐོར་གསུངས་ཡོད་རེད། ད་ཕལ་ཆེན་སྡེ་པའི་འདུལ་བའི་དེ་ལུང་དེ་དྲངས་མ་དགོས་བྱས་རེད་པ། ད་ཡིན་ན་ཕལ་ཆེན་སྡེ་པའི་གི་འདུལ་བའི་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན་གསེར་དངུལ་ལེན་པ་མ་གནང་བ་དེ་གསུངས་ཡོད་རེད། དེ་འདྲ་ཡིན་དུས་གསེར་དངུལ་ལེན་པ་མ་གནང་བ་དེའི་ཆ་ནས་ ད་གང་ལྟར་དགྲ་བཅོམ་བདུན་རྒྱལ་གྱི་བཀའ་བསྡུ་བྱས་པའི་སྐབས་ལ་ཡ། ཨ་ན་གསེར་དངུལ་ལེན་པ་མ་གནང་བ་དེ། མ་གནང་བ་ཟེར་མ་རེད། གསེར་དངུལ་ལེན་པ་བཀག་པ་དེ་མཐུན་གྱི་ཡོད་རེད། གཞན་དག་དེ་ཚོ་ད་རུང་བ་མ་ཡིན་པའི་གཞི་10་དེ་ཚོ་སྐད་ཆ་དེ་ཡོད་མ་རེད་ད། དེ་མཐུན་གྱི་ཡོད་མ་རེད་ད། ཁོང་རྣམ་པ་གཉིས་མཐུན་གྱི་ཡོད་མ་རེད། ད་ག་ནང་བཞིན་ང་ཚོས་དམིགས་བསལ་དོ་སྣང་བྱེད་དགོས་ཡ་ཅིག་ག་རེ་རེད་ཟེར་ན། སྐབས་ད་ཐེངས་འདི་ལ་ཡ་བཀའ་བསྡུ་གཉིས་པ་བྱེད་པའི་སྐབས་ལ་ཡ། ད་དགྲ་བཅོམ་པ་བདུན་བརྒྱ་ཙམ་ཡོད་རེད་པ། གནས་བརྟན་བདུན་བརྒྱ་ཙམ་འཛོམས་བསྡད་ཡོད་རེད་པ། དེའི་ནང་ནས་ཕལ་ཆེ་བ་དེ་ཀུན་དགའ་བོའི་སློབ་མ་རེད། ད་ཀུན་དགའ་བོ་དེ་ག་འདྲ་ཅིག་རེད་ཟེར་ལབ་ཡིན་ན། ངས་ཁ་སང་སྔོན་མ་ཞུས་པ་ནང་བཞིན་ཀུན་དགའ་བོ་ཟེར་ཡ་དེ་དང་པོ་ནས་ཁོ་བསླབ་པ་ཕྲ་མོ་ལ་ཡ་བག་ཡངས་བྱས་ན་འགྲིག་གི་རེད་ཟེར་མཁན་དེ་རེད་པ། བག་ཡངས་བྱས་ན་འགྲིག་གི་རེད། ཡང་ན་ཡུལ་དུས་གནས་སྐབས་དང་བསྟུན་ནས་གནང་བཀག་པ་ལྷོད་པོ་བྱས་ན་འགྲིག་གི་རེད་ཟེར་ཡ་རེད་པ། ད་ག་འདྲ་ཏོག་ཙམ་བསམ་བློ་གུ་ཡངས་པོ་བཏང་མཁན་གྱི་གྲས་འདྲ་པོ་ཅིག་ཆགས་བསྡད་ཡོད་རེད་པ། ད་ག་ནང་བཞིན་གྱི་ད་ཡངས་པ་ཅན་ལ་ཡོད་བསྡད་པའི་གི་གནས་བརྟན་དེ་ཚོ་ཡིན་ན་ཡང་ད་ཅིག་བསམ་བློ་གུ་ཡངས་པོ་བཏང་མཁན་གྱི་གྲས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་དེ་ད་ད་རེས་ཅིག་བཀའ་བསྡུ་བྱས་པའི་སྐབས་ལ། བཀའ་བསྡུ་གཉིས་པ་བྱས་པའི་སྐབས་ལ་ཡ། ད་གཞི་10་པོ་དེ་རུང་བ་རེད་མ་རེད་སྐད་ཆ་བཤད་དུས་ཙང་ནས་ཡངས་པ་ཅན་པའི་གི་ད་ལྟ་གནས་བརྟན་དེ་ཚོས་ག་རེ་ཟེར་རེད། ད་དེ་ད་ཏོག་ཙམ་ཅིག་ཀླད་པ་མཁྲེགས་པོ་ཡོད་བསྡད་མཁན་དེ་ཚོའི་གི་རྒྱབ་སྐྱོར་བྱས་བྱས། ད་དེ་འགྲིག་གི་མ་རེད་བྱས་བྱས་གསུངས་པ་རེད་པ། དེ་འདྲ་ཡིན་དུས་ཙང་ནས་ག་རེ་ཞུ་རེད། ད་ཅིག་ཀླད་པ་མཁྲེགས་པོ་བྱས་བསྡད་མཁན་གྱི་ཕྱོགས་ཡིན་ན་ཡང་འདྲ། ཡང་ན་ཅིག་གུ་ཡངས། ཀླད་པ་གུ་ཡངས་པོ་བྱས་བསྡད་མཁན་གྱི་ཕྱོགས་གཉིས་ཀ་ལོག་གི་ཨ་ནི་ད་རུང་བ་མ་ཡིན་པའི་གཞི་10་དེ་ཨ་ནི་རུང་བ་མ་རེད་ཞེས་ཐག་བཅད་ཡོང་དུས་ཙང་ནས་ཡང་དེ་ཡང་ཅིག་བསམ་བློ་གཏོང་དགོས་ས་རུ་ཅིག་ཡོད་རེད། འོ་ལགས་སོ། ད་དེ་ད་ཕལ་ཆེར་དེ་འདྲའི་འདྲ་ཅིག་མཚམས་བཞག་བཞག་འགྲིག་མེད་འགྲོ། དེ་རིང་དེ་ག་ཚོད་ཅིག་མཚམས་བཞག་བཞག་ན། ད་ཁོ་ཞེ་དྲག་ཞེ་དྲག་མང་པོ་བཤད་བཤད་མ་ཤེས་ཞེ་དྲག་འདུག་གས། དེ་ད་དེ་འདྲ་རེད་ཤག་ལགས་སོ།